ད་དང་པོ་དང་པོ་དེ། འགྲེལ་བཤད་མ་བརྒྱབ་པའི་སྔོན་ལ། སྒྲོན་མ་ཉིས་བརྒྱ་གི་བསྟོད་པ་ཟེར་བ། སྒྲོན་མ་ཉིས་བརྒྱ་གི་བསྟོད་པ་ཟེར། ད་བསྟོད་པ་ཟེར་ལབ་ཡོང་དུས། ཨ་ནི་ཁོང་རང་གི་ཁྱད་ཆོས་འདྲ་བོ་ཅིག་ཨ་ནི་ཁྱོད་རང་སྐུ་མདོག་དཀར་པོ་འདྲ་བོ་འདྲ་དང་། ཡང་ན་འཕྲིན་ལས་དཔེ་མི་སྲིད་པའི་གི་མྱུར་པོ་འདྲ་བོ་འདྲ་དང་། ཡང་ན་ཅིག་ག་རེ་ཡིན་ན་ཁྱད་ཆོས་ཀྱི་ཡར་རྒྱུག་ནི་ངན་སོ། ང་ཚོ་ཞེ་ས་དང་མ་ཞུས་ན། ཨ་ནི་ཁྱོད་རང་ཡག་པོ་ཞེ་པོ་རེད་ཤག་ཁྱོད་རང་དཔེ་སྐྱོང་པོ་རེད་ཤག་ཁྱོད་རང་ནུས་པ་དཔེ་འདུག་ཟེར་ཡ། འོ་དེ་འདྲའི་འདྲ་བོ་བསྟོད་པ་ཟེར་ཡ་དེ་དེ་འདྲ་ཅིག་རེད་བ། ད་ངེད་ཚོ་ཞེ་ས་མ་ཞུས་ན། ཨ་ནི་སྒྲོན་མ་ཉིས་བརྒྱ་གི་བསྟོད་པ་ཟེར། ད་དེ་ང་རང་གི་བསམ་ཚུལ་འདྲ་བོ་བྱས་པ་ཡིན་ན། སྒྲོན་མ་ཉིས་བརྒྱ་ཟེར་བ་ངེད་ཚོ་དང་པོ་ནས་ལྷ་28དུ་ལོགས་ཀ་འདྲ་བོ་ཅིག་བཞག་ཨ་ནི་དེ་ནས་མར་ཅིག་བསྟོད་པ་དེ་བྲིས་བཞག་ཆོག་དེ་འདྲ་ཅིག་ཡིན་ས་མ་རེད་དེ། ཨ་ནི་དང་པོ་ལ་ད་སྒྲོལ་མ་རྗེ་བཙུན་སྒྲོལ་མ་ལ་བསྟོད་པ་ཤོ་ལོ་ཀ་28ཕར་བྲིས་རོ། ཨ་ནི་དེ་བྲིས་འོང་དུས་བསྟོད་པ་དེ་མ་འདྲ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 ་བྲིས་འོང་རོ། ད་སྐུ་མདོག་གི་ཆ་ནས་དང་འཕྲིན་ལས་ཀྱི་ཆ་ནས་དང་མ་འདྲ་མ་འདྲ། ད་དེ་འདྲའི་གི་བསྟོད་པ་དེ་ལ་གཞིགས་ནས་ངེད་ཚོ་སྒྲོལ་མ་ཉེར་གཅིག་ཟེར་རི་མོ་འབྲི་བའི་གི་ལུགས་སྲོལ་དེ་དེ་འདྲའི་བྱས་ནས་དར་ཏེ་འཇོག་དོན་དག་སྤྱིར་བཏང་གི་སངས་རྒྱས་ཐམས་ཅད་རྒྱུད་གཅིག་ཡིན་ལབ་ཡོད་རེད། དེ་ཡིན་ན་ཡང་ལྷག་ཏུ་སྒྲོལ་མ་ཉེར་གཅིག་དེ་གང་ཟག་ལོགས་ཀ་ལོགས་ཀ་འདྲ་བོ་ཅིག་བཞག་ཡ་མེད་པ་ཅིག་སྒྲོལ་མ་རང་། ཨོ་དེ་བྲི་དགོས་པའི་གི་བྲི་སྟངས་འདྲ་བོ་དེ་འདྲ་ཅིག་ཡིན་ས་རེད། ད་སྒྲོལ་མ་ལ་ཡ་བསྟོད་པ་འདྲ་བོ་ཅིག་ཕུལ་ཡོང་དུས་དང་པོ་དེ་ལ་ཚིག་དང་པོ་དེ་ལ། ཨོ་རྗེ་བཙུན་མ་འཕགས་མ་སྒྲོལ་མ་ལ་ཕྱག་འཚལ་ལོ། ཚིག་དང་པོ་དེ། ད་དེ་སྒྲོལ་མ་སྤྱི་ལ་བསྟོད་པ། སྤྱི་ལ་བསྟོད་པ། ད་དེ་ནས་ལས་མར་ཤོ་ལོ་ཀ་རེ་ལ་ཨ་ནི་སྒྲོལ་མ་རེ་རེ་སླེབས་ཡོང་ཡོད་རེད། དེ་ནས་སྒྲོལ་མ་21ཟེར་ལབ་དུས་21དེ་བརྩི་བའི་གི་ཅིག་བརྩི་སྟངས་ག་འདྲས་བརྩི་དགོས་རེད་ཟེར་ན། ཚིག་དང་པོ་དེ་ཡར་ཕུད། ཚིག་དང་པོ་དེ་སྒྲོལ་མ་ཆ་ཚང་ལ་བསྟོད་པ་ཅིག་ཨོཾ་ཟེར་བ་དེ་ཨ་ནི་སྐུ་གསུང་ཐུགས། ད་དེ་ངེད་ཚོ་སྔགས་གང་གི་གི་མགོ་ལ་ཡོང་བསྡད་ཡོད་རེད། ནམ་རྒྱུན་འགྲོ་ཐོག་རེད། ཨོཾ་ཟེར་བ་དེ། ཨ་ནི་ག་འདྲས་ཀྱི་གོ་རེད་ཟེར་བ་ཡིན་ན། རྗེ་བཙུན་སྒྲོལ་མའི་གི་དག་པའི་སྐུ་གསུང་ཐུགས་གསུམ་དུ་གོ་ཡོད་རེད། ཨོཾ་ཟེར་བ་དེ་ཡི་གེ་གསུམ་ཡོད་རེད་ལབ་དེ་འདུག་རྒྱ་གར་ཡི་གེ་ལ། ཨ་ཨུ་མ་ཟེར། དེ་གསུམ་མཉམ་དུ་བསྡོམས་པ་ཡིན་ན་ཨོཾ་ཟེར་བ་དེ་ཆགས་རེད་ལབ་འདུག་ད་དེ་ག་རེ་མཚོན་རེད་ཟེར་ན་རྗེ་བཙུན་སྒྲོལ་མའི་གི་སྐུ་གསུང་ཐུགས། ཨ་ནི་ང་ཚོ་ལ་ཡ་བྱ་བ་ཡིན་ན་ང་ཚོ་གི་ལུས་ངག་ཡིད་གསུམ་དེ་མཚོན་ཡོད་རེད། ཨ་ནི་ང་ཚོ་གི་ལུས་ངག་ཡིད་གསུམ་གྱི་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་གི་ཡིན་ཟེར་ཡག་འདྲ་བོ་ཅིག་ཨ་ནི་ཡང་ན་རྗེ་བཙུན་སྒྲོལ་མའི་གི་དག་པའི་གི་ལུས་ངག་ཡིད་གསུམ་ལ་ང་ཚོ་གི་ཕྱག་འཚལ་གི་ཡིན་ཟེར་ཡག་འདྲ་བོ་ཅིག་ད་རྗེ་བཙུན་ཟེར་བ་དེ་རྗེ་ཟེར་བ་དེ་ལ་ཚིག་འགྲེལ་ག་འདྲས་བྱ་རེད་ཟེར་ན། ངེད་ཚོ་འགྲོ་བ་ཐམས་ཅད་འདྲེན་པར་བྱེད་པའི་གི་དེད་དཔོན་འམ་ད་རྒྱལ་པོ་ལྟ་བུ་དཔེ་མཚོན་གྱིས་བཞག་པ་ཡིན་ན། རྒྱལ་པོ་གིས་ཨ་ནི་སོ་སོ་གི་འོག་གི་མི་མང་ཐམས་ཅད་དབང་སྒྱུར་བྱེད་པའམ་ཨ་ནི་རྗེ་བོ་བྱེད་ཡོད་རེད་བ། དེ་བཞིན་དུ་ཡང་ན་དེད་དཔོན་ཟེར་ལབ་ཡོང་དུས་ཆུ་ཕ་རོལ་ལ་བརྒལ་དགོས་ཡོད་པ་ཡིན་ན། ཨ་ནི་གྲུ་བཏང་ནས་ཕ་རོལ་ལ་བརྒལ་དགོས་དུས་དེ་ལ་དེད་དཔོན་ཟེར་ལབ་རེད་བ། དེ་ཚོ་འདྲ་བོ་ཡིན་ན་ད་ངེད་ཚོ་ལུང་པ་གཞན་ནས་གཞན་དུ་འགྲོ་བ་དེའི་ཚེ་ན་མོ་ཊ་གཏོང་མཁན་དང་མོ་ཊ་གཏོང་མཁན་དེ་གིས་མོ་ཊའི་ནང་ལ་མི་མང་པོ་ཅིག་བཞག་ནས་ལུང་པ་གཞན་དུ་གཞན་ལ་འགྲོ་འགྲོ་ཡོད་ར། དེ་དང་གཅིག་པ་གཅིག་རྐྱང་ཆགས་བསྡད་ཡོད། ད་རྗེ་བཙུན་སྒྲོལ་མའི་གི་ལམ་བསྟན་ནས་ངེད་ཚོ་སངས་རྒྱས་ས་ལ་འགྲོ་ཡོད་ར། འོ་དེ་འདྲ་ཅིག་བྱེད། བཙུན་ཟེར་བ་དེ་ད་དེ་འདྲ་ཅིག་རེད་འདུག་ད་ངེད་ཚོ་ལུས་ངག་ཡིད་གསུམ་དག་པའམ་བཙུན་པ་ཟེར་ལབ་འོང་དུས། གསང་སྔགས་དང་བྱང་སེམས་དང་ཨ་ནི་དེ་འདྲའི་གི་སྡོམ་པ་གསུམ་ཟེར་ཡ་ཅིག་ཡོད་རེད་བ། འོ་དེ་འདྲའི་གི་མ་ཉམས་པ། སྡོམ་པ་གསུམ་གང་ཡང་མ་ཉམས་པ་དེ་འདྲའི་གི་བཙུན་པོ། བཙུན་པའི་གི་ཡོན་ཏན་ཟེར་ཡ་དེ་ཡོད་རེད་ཟེར་ཡ་ཅིག་རྗེ་བཙུན་སྒྲོལ་མ་འཕགས་མ་ཟེར་ཡ་དེ་ད་འཕགས་པ་དང་འཕགས་མ་ཟེར་བ་དེ་ག་འདྲ་ཅིག་འཆད་དགོས་རེད་ཟེར་བ་ཡིན་ན། སྟོང་ཉིད་མངོན་སུམ་རྟོགས་པའམ་ཡང་ན་བདག་མེད་མངོན་སུམ་དུ་རྟོགས་པ། ཡང་ན་བདེན་འཛིན་དང་བདག་འཛིན་ཀུན་བརྟགས་སྤངས་ཚར་བ་ཅིག་ལ་ཨ་ནི་འཕགས་པ་དང་འཕགས་མ་ཟེར་ལབ་ཡོད་རེད། ད་འདི་རྗེ་བཙུན་སྒྲོལ་མ་དེ་ཨ་ནི་མོ་ཡིན་པ་ཡིན་ཙང་མ་ཟེར་ལབ་བྱ་རྒྱུ་རེད། ཨ་ནི་སྤྱན་རས་གཟིགས་ལྟ་བུ་ཡིན་ན་འཕགས་པ་ཟེར་ལབ་རེད། རྗེ་བཙུན་སྒྲོལ་མ་ལ་འཕགས་མ་ཟེར་ལབ་རེད། ད་སྒྲོལ་མ་ཟེར་བ་དེའི་ཚིག་འགྲེལ་ག་འདྲ་ཞིག་རྒྱག་ཡོད་རེད་ཟེར་ན། སྒྲོལ་ཟེར་བ་དེ་ངན་སོང་གི་གནས་ལས་སྒྲོལ་བའམ། ད་སྒྲོལ་ཟེར་དུས་ངན་སོང་གི་གནས་ལས་ཡར་ཐར་བཅུག་པ་ཟེར་ལབ་ཡོད་རེད། ངན་སོང་གི་གནས་ནས་ཡར་འདྲེན་པའམ་ངན་སོང་གི་གནས་ནས་ཡར་ཁྲིད་པ། ཡང་ན་ད་སོ་སོ་གི་འཇིགས་པ་མི་སྡུག་པ་ལས་ཡར་ཐར་བཅུག་པ། དཔེར་ན་རྐྱེན་ངན་བར་ཆད་ལས་ཐར་བཅུག་པ། ཨ་ནི་ནད་ན་ཚ་ལས་ཐར་བཅུག་པ། ད་ག་རེ་ལབ་ན་འགྲིག་འདུག་ད་དེ་སྒྲོལ་མ་ཟེར་ཡ་དེ། རྗེ་བཙུན་སྒྲོལ་མ་ཟེར་བ་དེ་ང་ཚོ་འཕྲིན་ལས་ཀྱི་ལྷ་རེད་དེ་ཡོད་རེད། འཕྲིན་ལས་ཀྱི་ལྷ་ཡིན་པ་ཡིན་ཙང་ང་ཚོ་གི་གང་དང་གང་དགོས་པ་དེ་ཁོང་རང་གི་འཕྲིན་ལས་གྲོགས་འཕྲིན་ལས་ལ་བརྟེན་ནས་ང་ཚོ་མ་འདོད་པ་དེ་ལས་གྲོལ་བའམ་མ་འདོད་པ་དེ་ལས་ཐར་བཅུག་གི་རེད་ཟེར་ཡ་ཅིག་འོ་དེ་འདྲ་ཅིག་གོ་དགོས་ས་རེད། ད་དེ་ཚིག་དང་པོ་དེ་ཅིག་ད་དེ་རྗེ་བཙུན་སྒྲོལ་མ་ལ་ཕྱག་ད་དེ་ཚིག་དང་པོ་དེ་གའི་དོན་དག་རྡོག་རྡོག་དེ་ག་རེ་ལབ་འདུག་ཟེར་བ་ཡིན་ན། ཨ་ནི་དག་པའི་སྐུ་གསུང་ཐུགས་གསུམ་དང་ལྡན་པའི་གི་ཨ་ནི་འགྲོ་བ་རྣམས་ངན་སོང་དང་ཨ་ནི་འཁོར་བ་དང་ངན་སོང་ཡང་ན་རྐྱེན་ངན་བར་ཆད་ལས་ཐར་བཅུག་མཁན། དེ་ལས་སྐྱོབ་པར་བྱེད་མཁན། དེ་ལས་སྒྲོལ་བར་བྱེད་མཁན། ཨ་ནི་འཕགས་མ་མཆོག་ལ་ཕྱག་འཚལ་གྱི་ཡིན་ཟེར་ཡག་ཅིག་དེ་ནས་ཀྱི་ལབ་པ་རེད། ཚིག་དང་པོ་དེ། ད་ཤོ་ལོ་ཀ་གཉིས་པ་དེ་ལེན་ཡོང་དུས་ད་རྗེ་བཙུན་སྒྲོལ་མ་ད་སྒྲོལ་མ་21་ཟེར་བ་དེ་བརྩི་གི་ཡོད། ད་རེ་རེ་རེ་ད་དང་པོ་དེ་རེད། ཕྱག་འཚལ་སྒྲོལ་མ་མྱུར་མ་དཔའ་མོ་ཟེར་ལབ་པ་རེད། ད་དེ་སྒྲོལ་མ་དང་པོ་དེ་རེད། སྒྲོལ་མ་དང་པོ་དེ་ལ་ཁྱད་ཆོས་ག་རེ་ཡོད་རེད་ཟེར་བ་ཡིན་ན། སྒྲོལ་མ་མྱུར་མ་ཟེར་བ་དཔའ་མོ་ཟེར་ཁྱད་ཆོས་གསུམ་བརྩིས་འདུག་སྒྲོལ་མ་ཟེར་ཡ་དེ་ད་འཁོར་བ་དང་ངན་སོང་གི་གནས་ལས་སྒྲོལ་བའམ་འཁོར་བ་དང་ངན་སོང་གི་གནས་ལས་སྐྱོབ་པར་བྱེད་པ། འཁོར་བ་དང་ངན་སོང་གི་གནས་ལས་ཐར་བཅུག་མཁན། འོ་དེ་འདྲ་ཅིག་བྱེད། མྱུར་མ་ཟེར་དུས་མགྱོགས་པོ་ཞེ་པོ་ཅིག་ཡོད་པ་ཅིག་ད་ལྷ་གཞན་དང་མ་འདྲ་བའི་གི་འཕྲིན་ལས། ང་ཚོ་སྒྲོལ་མ་ལ་སྐྱབས་སུ་མཆི་བ་དང་སྒྲོལ་མ་ལ་ཨ་ནི་ཅིག་གསོལ་བ་བཏབ་པ་ཡིན་ན་འཕྲིན་ལས་དེ་དཔེ་མི་སྲིད་པ་ལྷ་གཞན་དང་ཡི་དམ་གཞན་དང་མ་འདྲ་བའི་གི་འཕྲིན་ལས་མྱུར་པོ་ཞེ་པོ་ཅིག་ཡོད་རེད་ཟེར་ཡ་ཅིག་དེ་འདྲ་ཅིག་ལབ་ཡོད། དཔའ་མོ་ཟེར་ཡ་དེ་གི་ནུས་པ་གཞན་དང་མ་འདྲ་བའི་གི་ནུས་པ་ཞེ་པོ་ཅིག་ཡོད་རེད། ལྷ་གཞན་དང་སྒྲོལ་མ་གཞན་ད་དེ་ཡི་དམ་གཞན་དང་མ་འདྲ་བའི་གི་ཨ་ནི་ནུས་པ་དཔའ་མོ་ཟེར་ཡ་དེ་ད་ཁྱད་ཆོས་གསུམ་བཏང་སོང་། དེ་གཅིག་སྤྱན་ནི། སྤྱན་ཟེར་བ་དེ་ད་ཞེ་ས་མ་ཞུས་ན་མིག་ལ་ཡོད་རང་ངེད་ཚོ་ཡང་ན་ཡུལ་རྟོགས་པའི་གི་བློའམ། ད་སྤྱན་ཟེར་ན་མིག་རང་ལབ་ན་ཏོག་ཙམ་ཁྱད་མཚར་ཆེ་བོ་ཅིག་རེད། ད་ཡེ་ཤེས་ཀྱི་སྤྱན་ཟེར་ཡ་ཅིག་ཤེས་ཡ་མཁྱེན་པའི་གི་བློ་ཟེར་ཡ་དེ་འདྲ་ཅིག་བཤད་ན་འགྲིག་གི་ཅིག་རེད། ཤེས་ཡ་མཁྱེན་པའི་གི་བློ་དེ་སྐད་ཅིག་ཟེར་དུས་དུས་ཚོད་གཏོང་ཡོད་ར། མགྱོགས་པོ་ཞེ་པོ་ཅིག་ད་སེ་ཀན་གཅིག་ཟེར་བའི་གི་སོང་ན་རེད་བ། ད་དེ་འདྲ་ཅིག་ཡང་ན་གློག་ནམ་མཁའི་གི་གློག་འཁྱུག་པ་ནང་བཞིན། ཨ་ནི་ཕ་གི་ཡུལ་ཐམས་ཅད་རྟོགས་ཐུབ་ཡོད་རེད། ང་ཚོ་གསོལ་བ་འདྲ་བོ་ཅིག་བཏབ་པ་ཡིན་ན་ཧ་མ་གོ་བ་བྱས་ནས་དེ་འདྲ་ཡོང་གི་མ་རེད། གསོལ་བ་བཏབ་མ་ཐག་ཏུ་སྐད་ཅིག་ད་རང་གི་སྒྲོལ་མའི་གི་མཁྱེན་འགྲོ་གི་རེད། ཨ་ནི་ཤེས་བྱའི་གི་གནས་ལུགས་ཀུན་ད་རང་གི་མཁྱེན་ཡོད་རེད། དེ་མཁྱེན་ཡོད་མཁྱེན་པ་དེ་བསྟན་ཡོད་རེད་ད། འཇིག་རྟེན་གསུམ་མགོན་ཟེར་བ། འཇིག་རྟེན་གསུམ་མགོན་ཟེར་བ་དེ་སྤྱན་རས་གཟིགས་རེད་བ། སྤྱན་རས་གཟིགས་ལ་འཇིག་རྟེན་གསུམ་མགོན་ལབ་རོ། ཆུ་སྐྱེས་ཞལ་གྱི་ཟེར་ལབ་འོང་དུས་ཨ་ནི་སྤྱན་རས་གཟིགས་ཀྱིས་མིག་ཆུ་གཏོང་བ་ལ་བརྟེན་ནས་དེའི་གི་ད་ཞེ་ས་མ་ཞུས་ན་མིག་ཆུ་སྐྱེས་མིག་ཆུ་ལས་འཁྲུངས་ཏེ་ཅོག་པད་མ་གྱི་འཁྲུངས་ཅེས་གེ་སར་པད་མ། གེ་སར་གྱི་ཁ་ཕྱེ་ཅེས་དེ་ནས་འཁྲུངས་ཅོག་རེད་ཁྱོད་རང་། དེ་འདྲ་དུས་དེ་འདྲ་གི་རེད་དོ། ད་སྒྲོལ་མ་དང་པོ་དེ། འཇིག་རྟེན་གསུམ་ཟེར་བ་དེ་འཇིག་རྟེན་གསུམ་དེ་ག་རེ་བྱ་ཟེར་བ་ཡིན་ན། ད་ས་འོག་ཀླུ་དང་ས་སྟེང་མི་ཨ་ནི་སྟེང་ལྷ་ཡུལ་ཟེར་དེ་འདྲ་གསུམ་བཤད་ན་འགྲིག་ཡོད། ད་འཇིག་རྟེན་གསུམ་ཟེར་བ་དེ་འཇིག་རྟེན་གསུམ། ཡང་ན་མདོ་ཁམས་གཟུགས་ཁམས་གཟུགས་མེད་ཁམས་ཟེར་ད་གཙོ་བོ་བྱས་པ་ཡིན་ན། ད་ཀླུ་དང་མི་དང་ལྷ་ཡུལ་གསུམ་འདྲ་བོ་དེ་འདྲ་བྱས་ན་འགྲིག་ས་རེད། འཇིག་རྟེན་གསུམ་ཟེར་བ་དེ་ད་འཇིག་རྟེན་གསུམ། ཡང་ན་མདོ་ཁམས་ཨ་ནི་གཟུགས་ཁམས་གཟུགས་མེད་ཁམས་གསུམ་དེ་འདྲ་བྱས་པ་ཡིན་ན། དེ་གསུམ་གྱི་མགོན། འཇིག་རྟེན་གསུམ་མགོན་ཟེར་བ་དེ་ད་མགོན་པོ་ཟེར་བ་དེ་མགོན་སྐྱབས། སྐྱབས་གནས་འདྲ་བོ་དེ་སྤྱན་རས་གཟིགས། འཇིག་རྟེན་གསུམ་གྱི་སྐྱབས་གནས་ལྟ་བུ་དེ་འཇིག་རྟེན་གསུམ་གྱི་མགོན་པོ། འཇིག་རྟེན་གསུམ་གྱི་ཨ་ནི་ད་ཅིག་སྐྱབས་ཡུལ་འདྲ་བོ་དེ་རེ་བ་བཅོལ་ས་སྤྱན་རས་གཟིགས་དེ་ཆགས་ཏེ་ཡོད་རེད། ད་སྒྲུང་དེ་འདྲ་ཅིག་འདུག་སྤྱན་རས་གཟིགས་ཀྱིས་ཨ་ནི་འགྲོ་བ་སེམས་ཅན་རྣམས་འདྲེན་ཅིག་དཔེ་དེ་རྒྱུན་ནས་རྫོགས་ཡག་མེད་པ་ཅིག་གལ་སྲིད་འདྲེན་ན་དེ་ཚེ་གི་མ་ལྟ་དུས་ལྷག་བསྡད་པ་ཅིག་ཨ་ནི་སྤྱན་རས་གཟིགས་སྤྱན་ཆབ་མ་ཤོར་ཅིག་ད་མིག་ཆུ་འདྲ་བོ་གཏོང་ཅིག་ད་ཁྱོན་ནས་ཡོང་ས་མ་རེད། འདི་འདྲའི་གལ་སྲིད་ཡར་སངས་རྒྱས་ས་ལ་བཀོད་ན་དེ་ཚེ་རེད་འདུག་འགྲོ་བ་སེམས་ཅན་ཟེར་ཡག་དེ་རྫོགས་ཡག་ཁྱོན་ནས་མི་འདུག་བསམ་ནས་སྤྱན་ཆབ་མ་ཤོར། སྤྱན་ཆབ་དེ་ལས་ཨ་ནི་མིག་ཆུ་འདྲ་བོ་དེ་ནས་ལས། གེ་སར་ཟེར་བ་ད་ཅིག་པད་མ་ཅིག་འཁྲུངས་ཅིག་དེ་ཁ་ཕྱེ་ཅིག་དེ་ནས་སྒྲོལ་མ་འཁྲུངས་ཅིག་པད་མ་དེ་ལས་སྒྲོལ་མ་དེ་ནས་འཁྲུངས་ཅིག་སྒྲོལ་མའི་གི་ཨ་ནི་སྤྱན་རས་གཟིགས་ཁྱོད་རང་ཨ་ནི་སེམས་ཁྲལ་དེ་འདྲ་མ་བྱེད། ཨ་ནི་མིག་ཆུ་གཏོང་གི་མ་རེད། ཨ་ནི་ངེད་ཀྱིས་ཁྱོད་རང་གི་རོགས་པ་གྲོགས་འཕྲིན་ལས་བྱེད་དགོས། ཁྱོད་རང་གིས་འགྲོ་བ་སེམས་ཅན་ཐམས་ཅད་ཀྱི་མགོན་སྐྱབས་བྱེད་ཤོག་ངེད་ཀྱི་འཕྲིན་ལས་ཀྱི་ འཕྲིན་ལས་ཀྱི་ད་གང་བྱེད་དགོས་པ་དེ་རོགས་པ་བྱེད་དགོས། ཨ་ནི་འགྲོ་བ་སེམས་ཅན་ཐམས་ཅད་འཁོར་བ་དང་སྡུག་བསྔལ་ལས་གནས་ལས་གྲོལ་བ་ལ་ངས་རོགས་པ་བྱེད་དགོས། རྐྱེན་ངན་བར་ཆད་ཐམས་ཅད་བྱུང་འདུག་པ་ཡིན་ན་ངས་དེ་ལས་ལྡོག་པའི་གི་ཨ་ནི་གྲོགས་བྱེད་དགོས། ཨ་ནི་མི་འདོད་པའི་གི་ནད་ན་ཚ་ག་རེ་འདུག་པ་ཡིན་ན་དེ་མི་ཡོང་བའི་གི་ཆེད་དུ་ངས་རོགས་པ་བྱེད་དགོས། ད་འགྲོ་བ་སེམས་ཅན་ཐམས་ཅད་ལ་ཁྱོད་རང་གི་བདེ་བ་ཐོབ་པའི་གི་ཆེད་དུ་བདེ་བ་སྤྲད་པའི་གི་ཆེད་དུ་ཁྱོད་རང་གི་ལས་ཀ་བྱེད་པ་ཡིན་ན། གྲོགས་འཕྲིན་ལས་དེ་ངས་བྱེད་དགོས་ཟེར་ནས་རྗེ་བཙུན་སྒྲོལ་མས་གི་ཨ་ནི་ཁས་བླངས་པ་ལྟ་བུ་དེ་འདྲ་ཆགས་བསྡད་ཡོད་རེད། ད་སྒྲོལ་མ་དང་པོ་དེ་དེ་ཆགས་འདུག་འོ་དེ་བྱས་འོང་དུས་སྒྲོལ་མ་དང་པོ་དེ་ད་ཚར། ད་གཉིས་པ་དེ་སྒྲོལ་མ་ག་འདྲ་ཅིག་ལ་ངོས་འཛིན་བྱེད་དགོས་འདུག་ཟེར་བ་ཡིན་ན། ལོངས་སྐུའི་ཆ་བྱད་ཀྱི་ལོངས་སྐུའི་རྣམ་པ་ཅན་གྱི་གི་སྒྲོལ་མ་ཅིག་ངོས་འཛིན་བྱེད་དགོས་འདུག་ད་ངས་གཙོ་བོ་སངས་རྒྱས་ཀྱི་སྐུ་དེ་ལ་ལོངས་སྐུ་དང་ཆོས་སྐུ་གཉིས་ཟེར་བ་ཅིག་ངོས་ཟིན་ཡོད་རེད། ད་ལོངས་སྐུ་ཟེར་བ་དེ་ག་འདྲ་ཅིག་ངོས་ཟིན་རེད་ཟེར་ན། ཕར་ལྟ་བ་ཡིན་ན་མཚན་དང་དཔེ་བྱད་ཐམས་ཅད་གང་ཟག་སུ་དང་སུ་ཡིན་ན་མཐོང་ཐུབ་པ། དེ་འདྲ་ཅིག་ལ་ལོངས་སྐུ་ཟེར་ལབ་ཡོད་རེད། ཆོས་སྐུ་ཟེར་བ་ད་འདི་ཚོ་རེད། དེ་ཚོ་ད་འདི་རེད་བ། ཆོས་སྐུ་དང་སྤྲུལ་སྐུ་ད་འདི་ཚོ་ཐ་མལ་པ་མི་ཡི་རྣམ་པ་ཅན་དུ་བྱས་ནས་ཕེབས་ཡོང་ཡོད་རེད་བ། ཨ་ནི་དེ་བྱེད་དུས་ང་ཚོ་ཕྱི་ལ་སངས་རྒྱས་སུ་ཡིན་དེ་མིན་ཨ་ནི་ཧ་གོ་ཐུབ་ཡོད་མ་རེད། གང་ཟག་སུ་དང་སུ་སངས་རྒྱས་ཡིན་མིན་དེ་ཧ་གོ་ཐུབ་ཡོད་མ་རེད། སྤྲུལ་སྐུ་གི་རྣམ་པའམ་ཆོས་སྐུའི་རྣམ་པ་ཅན་དུ་ཕེབས་པ་ཡིན་ན། དཔེར་ན་རྒྱལ་བ་རིན་པོ་ཆེ་ལྟ་བུ་དེ་ཨ་ནི་ཆོས་སྐུ་གི་རྣམ་པའམ་སྤྲུལ་སྐུ་གི་རྣམ་པ་ཅན་དུ་ཕེབས་ཡོང་དུས་ད་ང་ཚོ་ཐ་མལ་པ་རང་གི་རྣམ་པ་བསྟན་ནས་ཕེབས་ཡོད་རེད། ཨ་ནི་དགུང་ལོ་དེ་ཚོ་བགྲེས་པོ་ཆགས་འགྲོ་གི་ཡོད་རེད། ད་ཅིག་ག་རེ་ཡིན་པ་ཡིན་ན་ང་ཚོ་དང་གཅིག་པ་གཅིག་རྐྱང་འདྲ་བོ་ཅིག་བྱས་ནས་ཕེབས་ཡོད་རེད། ད་སངས་རྒྱས་དེ་ལ་གཉིས་ཡོང་ཡོད་རེད། ལོངས་སྐུ་དང་སྤྲུལ་སྐུ་གཉིས་ཟེར་བ་ཅིག་སྤྲུལ་སྐུ་རེད་དེ་ད་དེ་ནས་བྱས་ཡོད་རེད། ལོངས་སྐུ་ཟེར་བ་དེ་ད་གང་ག་དེ་ལ་ཕར་མཐོང་ཐུབ་པ་དེ་འདྲ་ཅིག་ཆ་ཚང་གི་སངས་རྒྱས་མིག་གིས་ཕར་ལྟ་བ་ཡིན་ན་ད་འདི་སངས་རྒྱས་རེད་ཤག་བསམ་བསམ་དེ་འདྲ་ཅིག་མཐོང་ཡོད། དེ་འདྲ་གི་རྣམ་པ་ཅན་དུ་ཕེབས་པའི་གི་ཨ་ནི་སྒྲོལ་མ་ཅིག་ལ་ད་སྒྲོལ་མ་གཉིས་པ་དེ་བཞག་འདུག་ད་གཉིས་པ་དེ་ག་རེ་བཞག་འདུག་ཟེར་ན། ད་ཅིག་ཞི་བའི་རྣམ་པའམ་སྒྲོལ་མ་དེ་ལ་ཞི་བའི་རྣམ་པའམ་དྲག་པོ་གི་རྣམ་པ་མང་པོ་ཅིག་ཡོད་པ་ཅིག་ད་སྐུ་མདོག་དེ་ལ་འདྲ་མིན་ཡོད་པའི་གི་ནང་ནས་སྐུ་མདོག་དཀར་པོ་ཅིག་ཡོད་པ་ཅིག་ད་སྒྲོལ་མ་དཀར་པོ་ཟེར་ཡ་དེ་ལ་མེད་འགྲོ། ད་དེ་ལྟ་བ་ཡིན་ན་ད་དེ་རེད་ཤག་སྤྱན་གཟིགས་སྟོང་གི་ཟླ་བ་ཀུན་ཏུ་ཟེར་བ་དེ་གི་ག་ལབ་ཡོད་རེད་ཟེར་ན། འདིའི་སྒྲོལ་མ་དེ་གི་ཞལ་རས་དེ་ད་སྟོན་ཀ་ལ་ངེད་ཚོ་དུས་ཤིག་གི་ནང་ན་སྟོན་ཀ་ལ་གནམ་གཤིས་དེ་དཔེ་གསལ་བོ་ཡོད་རེད། གནམ་གཤིས་དེ་དཔེ་གསལ་བོ་ཡོད་པ་ཡིན་ཙང་སྤྲིན་པ་དང་དེ་འདྲ་དབྱར་ཁ་ཆར་པ་གཏོང་ཅིག་ཨ་ནི་དེའི་གི་མཐའ་ལ་དང་དོར་དང་སྨུག་པ་དང་གང་ག་ཆར་པའི་གི་མེད་པ་ཆགས་ནས་སྟོན་ཀའི་གི་གནམ་གཤིས་ཟེར་བ་དེ་དཔེ་གསལ་བོ་ཆགས་ཡོད་རེད། དེ་ནང་བཞིན་བྱས། ད་དེའི་ནང་ལོགས་ལ་ཟླ་བ་དེ། ཟླ་བ་ཡི་ནང་ནས་15འི་གི་ཟླ་བ་ཟེར་བ་དེ་མི་ནི་ཚེས་པ་1་ནས་ཡར་འཕེལ་བྱས། ཨ་ནི་དྲུག་ནས་མར་འགྲིབ་ཟེར་བ་དེ་ལབ་ཡོད་ར། མར་ཆུང་རུ་ཆུང་རུ་འགྲོ་གི་ཡོད་ར། མི་ནི་ཡར་ཆེ་རུ་ཆེ་རུ་སོང་བྱས་ད་15་དེ་ཆེ་ཤོས་རོ། འོ་དེ་འདྲའི་འདྲ་བོ་བྱས་ཞལ་རས་དེ། སྟོན་ཀའི་གི་ཟླ་བ། ཨ་ནི་ཚེས་པ་15འི་གི་ཟླ་བ་ལྟ་བུ་བྱས་དེ་འདྲ་ཅིག་དེ་ཡང་ཟླ་བ་1་ཙམ་མ་ཡིན་པ་ཟླ་བ་100་ཐམ་པ་བརྩེགས་བཞག་པ་ལྟ་བུའི་གི་ཞལ་རས་དཀར་པོ་དེ་འདྲ་ཅིག་ཡོད་རེད། དེ་ཞལ་རས་དེ་ལས་སྐར་མ་དེ་ཡོད་པ་ཡིན་ན་ད་འོད། སྐར་མ་ལ་འོད་ཞེ་པོ་ཅིག་ཡོད་ར། འོད་འཕྲོ་བ། འོད་འཕྲོ་བ་དེ་འདྲ་ཅིག་ཡོད་རེད། ཞལ་རས་དཀར་པོ་ཡིན་པ་ཙམ་མ་ཡིན་པ་འོད་འཕྲོ་བ། ད་འོད་འཕྲོ་བ་དེ་སྐར་མ་1་ཙམ་ཡིན་པ་ཡིན་ན་ཆེན་པོ་ཡོད་མ་རེད། དེ་ཡིན་ན་ཡང་སྐར་མ་སྟོང་ཕྲག་ཨ་ནི་འོད་རབ་ཏུ་འཕྲོ་བ་ལྟ་བུ། ཨ་ནི་དེ་འདྲའི་འོད་འབར་བའམ་འོད་འཕྲོ་བ་ལྟ་བུ། དེ་འདྲའི་གི་ཞལ་རས་ཅན་གྱི་སྒྲོལ་མ་གཅིག་ལ་ཨ་ནི་སྒྲོལ་མ་ཉེར་གཅིག་གི་ནང་ནས་སྒྲོལ་མ་གཉིས་པ་དེ་ལབ་ཡོད་རེད། འོ་འདི་ལ་ཕྱག་འཚལ་ལོ། ད་འདི་ཕྱག་འཚལ་བ་ལ་བརྟེན་ནས་སོ་སོ་གི་མི་འདོད་རྐྱེན་ངན་བར་ཆད་ཨ་ནི་ངན་སོང་གསུམ་གྱི་འཇིགས་པ་ལས་གྲོལ་ནས་འདོད་པའི་གི་ཚེ་དང་བསོད་ནམས་ལེགས་ཚོགས་ཨ་ནི་ཐར་པ་དང་ཐམས་ཅད་མཁྱེན་པའི་གི་གོ་འཕང་ཐོབ་པར་ཤོག་ཟེར་བའི་གི་ཕྱག་འཚལ་བའི་གི་དགོས་པ་དེ་འདྲ་ཅིག་བསྟན་ཡོད་རེད། ད་དེ་ནས་སྒྲོལ་མ་ཉེར་གཅིག་གི་ནང་ནས་གསུམ་པ་དེ་ཅིག་རེད་བ། ད་དེ་ལ་ཕྱག་འཚལ་བའི་གི་ཡུལ་ཅིག་རེད་བ། ཕྱག་འཚལ་བའི་གི་ཡུལ་དེ་ག་འདྲ་ཅིག་ཡོད་རེད་ཟེར་བ་ཡིན་ན། དང་པོ་ལོངས་སྐུའི་རྣམ་པ་ཅན་ཅིག་གི་ཨ་ནི་རྗེ་བཙུན་སྒྲོལ་མ་ཅིག་ཡོད་རེད། ད་རུང་ལོངས་སྐུའི་གི་རྣམ་པ་ཅན་ཟེར་དུས་ཡིད་ལ་རིགས་ལྔ་རྣ་རྒྱན་དང་དེ་ཚོ་ཡོད་ཀྱོག་རེད། དེ་ཚོ་ལོངས་སྐུའི་རྣམ་པ་ཅན་ཆགས་ཡོད་རེད། མཚན་བཟང་པོ་32་དང་དཔེ་བྱད་བཟང་པོ་80་ཡིས་བརྒྱན་པ་ཟེར་དེ་ཚོ་ལོངས་སྐུའི་གི་ཆ་བྱད་ཅན་དུ་ཆགས་ཡོད་རེད། ད་འདི་ལ་སྐུ་མདོག་དེ་ལ་གསེར་ལྟ་བུ། གསེར་དེ་ཡོད་དེ་སུ་སྔོན་པོ། སྔོན་པོ་དེ་སུ་ཡོད་དེ་ཀྱང་འདྲ་བོ། གསེར་དེ་སེར་པོ་རེད་བ། ཡིན་ན་དེའི་ནང་ལ་སྔོན་པོ་དེ་སུ་ཡོད་དེ་ཀྱང་ད། སེར་པོ་གི་ནང་ལོགས་ལ་སྔོན་པོ་དེ་སུ་ ཆགས་པ་ཡིན་ན་ད་སེར་ནག་འདྲ་བོ་ཆགས་མ་རེད། ཁོ་སྐུ་མདོག་དེ་འདྲའི་ཅིག་ཡོད་ཀྱོག་ཅིག་ད་གཉིས་པ་དེ་ལ། དང་པོ་དེ་དཀར་པོ་ཡིན། དཀར་པོ་ཚ་སང་སོང་། ད་གཉིས་པ་དེ་ཨ་ནི་དེའི་གི་ཕྱག་ཆུ་ནས་སྐྱེས་པའི་ད་མེ་ཏོག་པད་མ་དེ་མེ་ཏོག་ལྟ་བུ་མེ་ཏོག་པད་མ་དེ་ཆུ་ལས་སྐྱེས་པ་ཅིག་རེད། ད་མེ་ཏོག་པད་མ་ཟེར་བ་དེ་ཆུ་ལས་སྐྱེས་ཡོད་ར། སྐྱེས་ཏོག་ཆུ་སྐྱེས་ཟེར། ཕྱག་ནི་རྣམ་པར་རྒྱལ་མ་ཟེར་ལབ་དུས་ཕྱག་ལ་འཇུ་བདེ་བ་ཅིག་ད་དེའི་ཕྱག་གི་འཇུ་སྟངས་དེ་འདི་འདྲ་ཡོད། སྒྲོལ་མའི་གི་སྐུ་དེ་ཚོ་མཇལ་ཡོང་དུས་ངེད་ཚོ། དེ་གི་མེ་ཏོག་དེ། གཟི་མཛུབ་ཟེར་གོ་བ་ཡིན་ན་ད་ངེད་ཚོ་མཛུབ་གུ་བཏགས་ས། ཡི་གེ་གི་མཐེ་བོང་ནས་མར་བརྩིས་པའི་གི་མཛུབ་གུ་བཞི་པ། དེའི་གི་འཇུ་བདེ་ཀྱོག་ཡོད། ཨ་ནི་མཐེ་བོང་དང་ཨ་ནི་མཛུབ་གུ་བཏགས་ས་དེ་གཉིས་ཀྱི་ཨ་ནི་མེ་ཏོག་དེ་འཇུ་བདེ་ཡོད་ར། དེ་འདྲའི་འཇུ་བདེ་ཀྱོག་ཡོད་རེད། ད་འདི་ལ་ཕར་ཕྱིན་དྲུག་གི་ཉམས་ལེན་ཡོངས་སུ་རྫོགས་པ་བྱས་ཡོད་རེད། ཕ་རོལ་ཕྱིན་པ་དྲུག་ད་སྦྱིན་པ་གཏོང་བ་བྱེད། སྦྱིན་པ་བྱེད། བརྩོན་འགྲུས་བརྩམས་པ་བྱེད། བརྩོན་འགྲུས་ཟེར་བ་དེ་ད་གང་ག་ལ་གོ་བ་བྱེད་རོ། ཚུལ་ཁྲིམས་སྲུང་ན་བརྩོན་འགྲུས་དགོས་ཡོད་རེད། སྦྱིན་པ་གཏོང་ན་བརྩོན་འགྲུས་དགོས་ཡོད་རེད། ད་གང་ལྟར་སྙིང་རུས་ཟེར་བ་དེ་དཀའ་ལས་རྒྱག་ཐུབ་པ་ཟེར་བ་དེ་ར། བརྩོན་འགྲུས་ཟེར་བ་དེ་ང་ཚོ་ཨ་ནི་དཀའ་ཐུབ་ཟེར་བ་དེ་ཚུལ་ཁྲིམས། ཚུལ་ཁྲིམས་སྲུང་ཡག་ལ་གོ་དགོས་ས། ད་དེ་སྐབས་སུ་ཚུལ་ཁྲིམས་སྲུང་བ་ལ་དཀའ་ཐུབ་སྐྱེས་པ། ད་ང་ཚོ་མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལྟ་བུ་ཡིན་པ་ཡིན་ན་དེ་སྲུང་ཡག་ལ་དཀའ་ལས་ཡོད་རེད་བ། འོ་འདི་བྱེད་དུས་ཨ་ནི་དཀའ་བ་སྤྱད། ཞི་བ་ལ་འོང་དུས་ཨ་ནི་འདི་སྐབས་སུ་སྟོང་པ་ཉིད་དང་བདག་མེད་པ་རྟོགས་པའི་གི་ཤེས་རབ་དེ་བཞག་དགོས་ས་རེད། དེ་ལ་བརྟེན་ནས་ཞི་བ་མྱང་འདས་ཐོབ་ཡོད་རེད་བ། ཤེས་རབ་ལ་བརྟེན་ནས་ཞི་བ་མྱང་འདས་ཐོབ་ཡོད་རེད། ཞི་བ་ཟེར་བ་དེ་ཤེས་རབ་བརྟེན་དགོས་ས་རེད། བཟོད་པ་ནི་བཟོད་པ་བྱེད་རེད་བ། ད་ཕར་ཕྱོགས་མི་སྐྱེ་གི་ཁོང་ཁྲོ་ལངས་ཡོང་བ་ཡིན་ན་བཟོད་སྒོམ་བྱེད་པ། ད་ང་ཚོ་ནམ་རྒྱུན་ཡོངས་གྲགས་ཀྱི་སྐད་ཆ་བྱེད་རོགས། ཀྱི་མི་ཁོག་པ་ཆེན་པོ། ཨ་ནི་ཀྱི་བཟོད་སྒོམ་བྱེད་ཐུབ་པ་དེ་འདྲས་ཀྱི། བསམ་གཏན་ཟེར་བ་དེ་སེམས་བརྟན་པོ་སྒོམ་རྒྱབ་པ། ཨ་ནི་དེ་འདྲས་ཀྱི་རིགས་ལ་བསམ་གཏན་ཟེར་གོ་གི་ཡོད་ར། ད་སྤྱོད་ཡུལ་ཟེར་ལབ་ཡོང་དུས། དེ་འདྲས་ཀྱི་ཨ་ནི་ད་ཀྱི་འབད་རྩོལ་བྱེད་པ་ཉིད་ལ་བརྟེན་ནས་ཨ་ནི་སྒྲོལ་མ་དེ་བྱུང་བསྡད་ཀྱོག་ཀྱི་རེད། ཕ་རོལ་ཏུ་ཕྱིན་པ་དྲུག་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་སྒྲོལ་མའི་གི་སྐུ་དེ་ཐོབ་བསྡད་ཀྱོག་དེ་འདྲས་ཆགས་ཀྱོག་རེད། དེ་སྒྲོལ་མ་དེ་སྐུ་མདོག་དེ་སེར་པོ་ཡིན་པ་ཅིག་དེ་ལ་སྔོན་པོ་ཏོག་ཙམ་ཡོད་པ་ཅིག་ཨ་ནི་ཕྱག་གཡོན་པ་དེ་གི་གཟི་མཛུབ་དང་ཨ་ནི་ཀྱི་མཐེ་བོང་གཉིས་ཀྱི་མེ་ཏོག་གི་པད་མ་ཅིག་འཇུ་བསྡད་པ་ཅིག་དེ་ནས་ཁོང་རང་གི་ག་རེ་ཟེར་བ་ཡིན་ན། སྔོན་མ་སློབ་པ་ལམ་གྱི་གནས་སྐབས་སུ་སོ་སོ་སྐྱེ་བོ་གི་གནས་སྐབས་སུ་ང་ཚོ་དང་གཅིག་པ་ཡིན་པའི་གི་གནས་སྐབས་སུ་གཞན་ལ་སྦྱིན་པ་གཏོང་། མི་དགེ་བཅུ་སྤོང་གི་ཚུལ་ཁྲིམས་ལ་སོགས་པ་དང་གསང་སྔགས་ཀྱི་སྡོམ་པ་དང་བྱང་སེམས་ཀྱི་སྡོམ་པ་ག་རེ་ཡིན་པ་ཡིན་ན་ཚུལ་ཁྲིམས་ཀྱི་སྡོམ་པ་དེ་ཚོ་ཡག་པོ་སྲུང་། ཨ་ནི་དཀའ་ལས་རྒྱབ། བརྩོན་འགྲུས་བརྩམས། བཟོད་པ་སྒོམ། གཞན་གྱི་ཁོང་ཁྲོ་སློང་བ་ལ་དེ་ཚོ་དེ་བཟོད་པ་ཐོབ་པ་བྱེད། བཟོད་པ་སྒོམ། ཨ་ནི་བསམ་གཏན་ཏིང་ངེ་འཛིན་ལ་མཉམ་པར་བཞག་པ་བྱེད། ཤེས་རབ། ཨ་ནི་ཡུལ་བྱེད་པའི་གི་རྣམ་དཔྱོད་བེད་སྤྱད་ནས་ཨ་ནི་སངས་རྒྱས་པའི་གི་སྒྲོལ་མ་དེ་འདྲ་ཆགས་ཡོད་རེད། འོ་སྒྲོལ་མ་གསུམ་པ་དེ་དེ་འདྲ་ཅིག་རེད་ཤག་ད། ད་སྒྲོལ་མ་200་གི་ནང་ནས་བཞི་པ་དེ་རེད་བ། ད་བཞི་པ་དེ་ལ་ཕྱག་འཚལ་དེ་ཡི་ཡིག་པའི་གཙུག་ཏོར་མཐའ་ཡས་རྣམ་པར་རྒྱལ་བར་སྐྱོང་མ། མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར་བ་དེ་འདྲ་ཅིག་བྱས། ད་ཕྱག་འཚལ་དང་པོ་དེ་ལ་ཕྱག་འཚལ་བ་བྱས། ད་དེ་བཞིན་གཤེགས་པའི་གི་གཙུག་ཏོར་ལ་འོང་དུས་དེ་བཞིན་གཤེགས་པ་ཟེར་བ་དེ་ད་ངེད་ཚོ་སངས་རྒྱས་ཀྱི་མིང་ལ་གོ་གི་ཡོད་རེད་བ། དེ་བཞིན་གཤེགས་པ་ཟེར་འོང་དུས་སངས་རྒྱས་དེ་ཚོ་ལ་དེ་བཞིན་གཤེགས་པ་ཟེར། གཙུག་ཏོར་ཟེར་བ་དེ་ང་ཚོ་སངས་རྒྱས་ཀྱི་དབུ་ལ་བྱས་ཡོད། འོ་དེ་ལ་གཙུག་ཏོར་ཟེར་ལབ་རེད། ད་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་ལ། སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་ལ། ཨ་ནི་མཐའ་ཡས་པའི་མཐའ་ཡས་པའི་ཟེར་ལབ་འོང་དུས་ད་གྲངས་ཀ་ཁྱོན་ནས་མེད་ཀྱོག་དེ་འདྲའི་ལབ་ཡོད་ར། མཐའ་ཡས་པའི་གི་རྣམ་པར་ཟེར་དུས། རྣམ་པར་རྒྱལ་བ་ཟེར་བ་ཡིན་ན། ད་དེ་ལས་རྦད་དེ་ཕར་ཁོང་རང་རྒྱལ་སོང་བ་ཟེར་བའི་བཟོ་འདྲ། ད་ངེད་ཚོ་གི་སྐད་འདྲ་བོ་བྱས་ན་རྦད་དེ་ཁོང་རང་རྒྱལ་བ་ཟེར་ཡ་འགྲོ་བ། རྣམ་པར་རྒྱལ་བ་ཟེར་དུས། ད་སྐྱོང་མ་ཟེར། འདི་ཅི་བྱ་ལབ་པ་ཡིན། ད་དེའི་འོག་དེ་ནས་ལ་དེ་རྒྱལ་གོང་དུ། སྐྱོང་མ་ཟེར་ལབ་རོ། ད་དེའི་གི་དོན་དག་དེ་ག་ལབ་འདུག་ཟེར་བ་ཡིན་ན། མི་མཐུན་པའི་གི་ཕྱོགས་ལས་རྣམ་པར་རྒྱལ་བའི་གི་ཨ་ནི་སངས་རྒྱས་འམ་དེ་བཞིན་གཤེགས་པའི་གི་དབུ་ཡི་གཙུག་ཏོར་ན་ཨ་ནི་སྐྱོང་མའམ་བཞུགས་མ་ཟེར། ད་དེ་འདྲ་འདྲ་བོ་ཅིག་ད་དབུ་གཙུག་ཏོར་རང་ལ་བཞུགས་བསྡད་པ་ད་ཡོད་ན་མེད་ན་རོ། ད་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་ལ་ཨ་ནི་མི་མཐུན་པའི་གི་སངས་རྒྱས་ཀྱི་དབུ་ཡི་གཙུག་ཏོར་ལ་བཞུགས་པ་ལྟ་བུ། ད་མཆོག་ཏུ་གྱུར་པ། ད་ཡག་ཤོས་ཡག་ཤོས་རོ། ང་ཚོ་དེ་བཞིན་གཤེགས་པའི་གི་དབུ་ཡི་གཙུག་ཏོར་ན་བཞུགས་མཁན་ལྟ་བུ། དེ་འདྲ་ཅིག་ད་མི་མཐུན་པའི་གི་ཕྱོགས་ཐམས་ཅད་འཇོམས་པར་བྱེད་པ། ནད་དང་གདོན་རྐྱེན་དང་བར་ཆད། ཨ་ནི་ད་ཅི་མ་རིག་རྨོངས་པ་ཁོང་ཁྲོ་ང་རྒྱལ་ཐམས་ཅད་ལས་རྣམ་པར་རྒྱལ་བར་བྱེད་མ། དེ་འདྲ་གི་སངས་རྒྱས་འམ་དེ་བཞིན་གཤེགས་པའི་དབུ་ཡི་གཙུག་ཏོར་ན་ཨ་ནི་བཀུར་བར་འོས་པ་ལྟ་བུ་བཞུགས་པར་འོས་པ་ལྟ་བུ་དེ་འདྲ་གི་སངས་རྒྱས་ཀྱི་ནང་ནས་མཆོག་ཏུ་གྱུར་པ་དེ་འདྲ་གི། ད་ང་ཚོ་ཞེ་ས་དང་མ་ཞུས་ན་ང་ཚོ་གི་མགོ་ལ་བཞུགས་མཁན་འདྲ་བོ་ཅིག་དེ་འདྲ་ཅིག་ཆགས་ཡོད་རེད་ཟེར་ཡག་འདྲ་བོ། དེ་བཞིན་གཤེགས་པའི་དབུ་ལ་བཞུགས་མཁན་འདྲ་བོ་དེ་འདྲ་ཅིག་མི་མཐུན་པའི་ཕྱོགས་ཐམས་ཅད་འཇོམས་པར་བྱེད་མཁན་དེ་འདྲ་ཅིག་ཆགས་ཡོད་རེད། ད་མ་ལུས་ཕ་རོལ་ཕྱིན་པ་ཐོབ་པའི་རྒྱལ་བའི་སྲས་ཀྱིས་ཤིན་ཏུ་བསྟེན་མ་ཟེར་ལབ་ར། ད་རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་བ་དེ་ག་རེ་ཟེར་བ་ཡིན་ན། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་བ་དེ་ཕ་རོལ་ཕྱིན་པ་དྲུག་ཐོབ་ཡོད་རེད། ཕ་རོལ་ཕྱིན་པ་དྲུག་ཟེར་དུས་སྦྱིན་པ། ཚུལ་ཁྲིམས། བཟོད་པ། བརྩོན་འགྲུས། བསམ་གཏན། ཤེས་རབ། ད་སྦྱིན་པ་ཟེར་བ་དེ་ང་ཚོ་མི་ལ་ཕར་དངོས་པོ་སྤྲད་ཡག་དེ་ཚོ་སྦྱིན་པ་བྱེད། ཚུལ་ཁྲིམས་ཟེར་བ་དེ་མི་དགེ་བཅུ་སྤོང་བ། རྐུ་མི་རྒྱག་པ། རྫུན་མི་ལབ་པ། ད་ཀྱེ་མི་དགེ་བཅུ་སྤོང་བ་ཟེར་དེའི་གི་ཚུལ་ཁྲིམས་སྲུང་བ་བྱེད། བཟོད་པ་ཟེར་བ་དེ་གཞན་གྱིས་ཨ་ནི་ཏིས་མ་འབྲེལ་བ་བྱས་པ་ཡིན་ན་ཁོང་ཁྲོ་མི་ལངས། བརྩོན་འགྲུས་ཟེར་བ་དེ་དགེ་བའི་གི་ཕྱོགས་ལ་བརྩོན་པ་བྱེད་པའམ་བརྩོན་འགྲུས་བྱེད་པ་བྱེད། བརྩོན་འགྲུས། བཟོད་པ། བརྩོན་འགྲུས། བསམ་གཏན་ཟེར་བ་དེ་ད་སྒོམ་རྒྱག་པ་བྱེད། ཤེས་རབ་ཟེར་བ་དེ་ཡིན་པ་དང་ཡིན་པ་མ་ཡིན་པ་མ་ཡིན་པ་ལེགས་པ་ལེགས་ཉེས་རྣམ་པར་འབྱེད་པ་ཧ་གོ་མཁན་གྱི་བློ་ཅིག་བྱེད། ད་དེ་འདྲའི་གི་ཐམས་ཅད་ཐོབ་མཁན་དེ་ལ་རྒྱལ་སྲས་བྱང་ཆུབ་སེམས་དཔའ་ལབ་རེད། བྱང་ཆུབ་སེམས་དཔའི་མིང་ལ་རྒྱལ་སྲས་ལབ་རེད། ཁོ་ཚོ་ག་རེ་བྱས་ནས་རྒྱལ་སྲས་ལབ་ཡོད་རེད། བྱང་ཆུབ་སེམས་དཔའ་ལ་རྒྱལ་སྲས་ག་རེ་བྱས་ནས་ལབ་རེད་ཟེར་ན། བྱང་ཆུབ་སེམས་དཔའ་དེ་ཚོ་ཨ་ནི་རྒྱལ་བ་ལས་འཁྲུངས་རེད། རྒྱལ་བ་ལས་འཁྲུངས་ཡོང་དུས་ག་འདྲས་འཁྲུངས་རེད་ཟེར་བ་ཡིན་ན། རྒྱལ་བའི་གི་ཆོས་བསྟན་བྱས་ཨ་ནི་བྱང་ཆུབ་སེམས་དཔའ་ཆགས་ཡོད་ར། ང་ཚོ་ད་ལྟ་སོ་སོ་སྐྱེ་བོ་ཐ་མལ་པ་དེ་ཚོ་རྒྱལ་བའམ་སངས་རྒྱས་ཀྱི་ཆོས་གསུངས། དེའི་ཆོས་དེ་ཉམས་ལེན་བྱེད། དེ་ཉམས་ལེན་བྱེད་པ་ལ་བརྟེན་ནས་ང་ཚོ་བྱང་ཆུབ་སེམས་དཔའ་ཆགས་ཡོད་ར། དེ་ཡིན་ཙང་དུས་ཕ་ལས་བུ་སྐྱེས་པའམ་མ་ཡིན་སོ་སོ་སྐྱེ་བོ་གང་ཟག་དེ་ཚོ་ཨ་ནི་རྒྱལ་བའི་གི་ཆོས་གསུངས་པ་དེ་ཉམས་སུ་བླངས་པ་ལ་བརྟེན་ནས་ཨ་ནི་བྱང་ཆུབ་སེམས་དཔའ་ཆགས་ཡོད་རེད། རྒྱལ་སྲས་དེ་ཡིན་པ་ཡིན་ཙང་རྒྱལ་སྲས། ཤིན་ཏུ་བསྟེན་མ་ཟེར་དུས་ད་ཀྱི་མཐའ་གཅིག་ཏུ་དེ་ལ་བསྟེན་གྱི་རེད་ད། མཐའ་གཅིག་ཏུ་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱི་རྗེ་བཙུན་སྒྲོལ་མ་ལ་བསྟེན་གྱི་རེད་ད། ཨ་ནི་གྲོགས་འཕྲིན་ལས་བཅོལ་དགོས་ན་རྒྱལ་སྲས་བྱང་ཆུབ་སེམས་དཔའ་རྣམས་ཀྱིས་བསྟེན་གྱི་རེད། རྐྱེན་ངན་བར་ཆད་ཟློག་དགོས་པ་ཡིན་ན་རྗེ་བཙུན་སྒྲོལ་མ་ལ་བསྟེན་གྱི་རེད། ག་རེ་དང་ག་རེ་བྱེད་དགོས་པ་ཡིན་ན་ཨ་ནི་རྗེ་བཙུན་སྒྲོལ་མ་ལ་བསྟེན་གྱི་རེད། རྒྱལ་སྲས་བྱང་ཆུབ་སེམས་དཔའ་ཟེར་བ་དེ་ད་ཁོང་ཚོ་ལམ་ལ་ཞུགས་ཚར། ཨ་ནི་ཕར་ཕྱིན་དྲུག་གི་ཉམས་ལེན་ཡག་པོ་ཡོད་པ་འདི་ཚོ་གིས་རྗེ་བཙུན་སྒྲོལ་མ་ལ་བསྟེན་གྱི་ཡོད་པ་ཡིན་ན། ང་ཚོ་ད་ཨ་ཅག་ཅག་རོགས་ད་བསྟེན་དགོས་པ་དེ་རྗེ་བཙུན་སྒྲོལ་མ་ལ་བསྟེན་པ་ཡིན་ན་གྲོགས་དང་འཕྲིན་ལས་མྱུར་བ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། ཨ་ནི་སངས་རྒྱས་ཐམས་ཅད་ཀྱི་ནང་ནས་དབུ་ཡི་གཙུག་ཏོར་ལ་བཞུགས་མཁན་ལྟ་བུ་རྒྱལ་སྲས་བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་ཨ་ནི་བསྟེན་པར་འོས་པ་དེ་འདྲ་ཆགས་བསྡད་ཡོད་རེད། ཨོ་ཚང་མ་ལ་ཞོགས་པ་བདེ་ལེགས་ཟེར་ནས་ཞུ་ཡོད། ད་དེ་རིང་འདི་ནས་ལས་འདི་བཞི་པ་ཕྱག་འཚལ་ཟེར་བ། ཏུཏྟཱ་ར་ཟེར་ཡ་གྱུར་བ། ཏུཏྟཱ་ར་ཟེར་ཡ་དེ་ང་ཚོ་གི་ནམ་རྒྱུན་ཨོཾ་ཏཱ་རེ་ཏུཏྟཱ་རེ། ཏུ་ར་ཡེ་སྭཱ་ཧཱ་ཟེར་ཡ་གྱུར་བ། ཏུཏྟཱ་ར་ཡེ་སྭཱ་ཧཱ་ཟེར་ཡ་གྱུར་བ་དེ་ལས་འོང་དོ་ད་དེ་ལ། ད་འདིའི་ནང་ལོགས་ལ་ཏུཏྟཱ་ར་ཟེར་བ་དེ། འགྲེལ་པ་དེ་ཚོ་ནང་ལ་གདུང་བ་ཟེར་བ་དེ་སྡུག་བསྔལ་ཟེར་ཡ་གྱི། དེ་འདྲ་གྱི་གོང་དུ། ཨ་ནི་སྡུག་བསྔལ་ཟེར་བ་དེ་ཧཱུྃ་ཟེར་བ་དེ་མར་མེད་པ་བཟོ་བ་དེ་འདྲའི་གྱི་གོང་དུ། དཔེར་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཟེར་ལབ་འདུག་དེའི་སྐབས་སུ་ཚིག་འགྲེལ་དེ་གྱི་རྒྱག་འདུག་ད་ད་ལྟ་འདིའི་སྐབས་སུ་སྡུག་བསྔལ་དང་ཨ་ནི་གདུང་བ་ཟེར་བ་དེ་གཞན་ལ་ཨ་ནི་གཞན་གྱི་སྡུག་བསྔལ་སེལ་བ་འགྲེལ་བཤད་ཅིག་བརྒྱབ་པ་ཅིག་གཞན་ལ་སྡུག་བསྔལ་སྤྲད་པ་འགྲེལ་བཤད་ཅིག་བརྒྱབ་པ་ཅིག་དེ་འདྲ་གཉིས་ཡོང་འདུག་ད་འདིའི་སྐབས་སུ་ག་རེ་འགྲེལ་བཤད་བརྒྱབ་འདུག་ཟེར་ན། གཞན་ལ་སྡུག་བསྔལ་སྤྲད་པ་ཟེར་ལབ་འོང་དུས་གནོད་པ་བྱེད་མཁན་གྱི་ཨ་ནི་འདྲེ་ཐོ་ག་རེ་དང་ག་རེ་ཡིན་པ་དེ་དེ་ལ་ཨ་ནི་ཕར་འཇོམས་ཡོང་དུས་སྡུག་བསྔལ་སྤྲད་པ་ཟེར། སྡུག་བསྔལ་གྱིས་མནར་བའི་གི་སེམས་ཅན་འམ་ང་ཚོ་ནད་དང་སྡུག་བསྔལ་ལས་གྲོལ་བར་བྱེད་པ་ཟེར། དེ་འདྲའི་འགྲེལ་བཤད་གཉིས་རྒྱག་འདུག་ད། ད་གོང་ད་ཏུཏྟཱ་ར་ཞེས་པའི་ཡི་གེ་ཅིག་ཡོད་རེད། ཧཱུྃ་ཏུཏྟཱ་རེ་ཧཱུྃ་ཡི་གེ་ཟེར་ཡ་ཏུཏྟཱ་རེ་ཟེར་ཡ་ཡི་གེ་ཟེར་དོ། འོ་དེའི་ཡི་གེ་དེ་གི་འདོད་པའི་གི་ཁམས་ཀྱི་ཕྱོགས་ཀྱི་ནམ་མཁའ་གོང་མ་ཟེར། ཨ་ནི་ད་ནམ་མཁའ་གོང་མ་ཟེར་དུས་ག་ལ་ཡོད་རེད་ཟེར་ན། ཨ་ནི་དེ་འདྲའི་གི་ཡི་གེ་གི་སྒྲ་དེ་ལས་འཕྲོས་པའི་གི་འོད་ཟེར་ནམ་མཁའི་ཕྱོགས་ཐམས་ཅད་གང་བ་ལྟ་བུ། འོད་ཟེར་འཕྲོས་ནས་དེ་འདྲའི་གི་འོད་ཟེར་གང་བསྡད་པ་ལྟ་བུ་ཅིག་ཡོང་ཡོད་རེད། ཨ་ནི་འདོད་དང་ཟེར་དུས་འདོད་པའི་གི་ཁམས་ཀྱི་ད་ཁམས་གསུམ་ཡོད་ར། འདོད་པ་གཟུགས་ཁམས་གཟུགས་མེད་ཁམས། འདོད་ཁམས་དེ་ལ་ཡང་མང་པོ་ཅིག་ཡོད་ར། དམྱལ་བ་ཡི་དྭགས་དུད་འགྲོ་མི་ལྷ། ཨ་ནི་སེམས་མདོ་ཁམས་དེ་འདྲ་སྐྱེ། དེའི་སྐོར་ལ་ཨ་ནི་གཟུགས་ཀྱི་ཁམས་གཟུགས་མེད་ཀྱི་ཁམས་ཨ་ནི་དེ་བརྒྱབ་པ་ཡིན་ན་བདུན་དེ་ཆགས་ཡོད་རེད་བ། ད་ཁོ་ཚོ་བདུན་དེ་ཆགས་བྱེད། ད་དེའི་བདུན་དེ་ཕྱོགས་དང་ནམ་མཁའ་གོང་མ་འཇིག་རྟེན་བདུན་པོ། ད་འཇིག་རྟེན་བདུན་པོ་དེ་ཞབས་ཀྱིས་མནན་ཏེ་ཟེར་ལབ་ཡོང་དུས། ད་མཐུ་སྟོབས་དང་ནུས་པ། ཨ་ནི་འཇིག་རྟེན་གསུམ་པོ་གཟུགས་མེད་ཁམས་ཀྱི་གང་ཟག་གནོད་པ་ཅན་གྱི་སུ་དང་སུ་ཡིན་པ་ཡིན་ན་ཨ་ནི་ཞབས་ཀྱིས་མནན་ཐུབ་པ་དེ་འདྲ་ཅིག་དེ་ཐམས་ཅད་མཐུ་ད་ཅིག་རང་མེད་པ་འགོག་ནུས་པའི། ད་གང་ལྟར་ཕན་ཐོགས་དྲན་པ་ཡིན་ན་ཨ་ནི་འཇིག་རྟེན་གསུམ་ན་གནས་པའི་འགྲོ་བ་ཐམས་ཅད་སྡུག་བསྔལ་ལས་གྲོལ་བར་བྱེད་པ། ཕ་གིས་ང་ཚོ་ལ་གནོད་པ་བྱེད་མཁན་ཅིག་ཡིན་པ་ཡིན་ན་འཇིག་རྟེན་གསུམ་ན་གནས་པའི་ཁམས་གསུམ་ན་གནས་པའི་གང་ཟག་སུ་དང་སུ་ཡིན་པ་ཡིན་ན་ཨ་ནི་ཟིལ་གྱིས་གནོན་ནུས་པ། ཨ་ནི་ཞབས་ཀྱིས་མནན་ནུས་པ། ཨ་ནི་དེ་ཐམས་ཅད་འགུགས་པར་ནུས་པ། འོ་དེ་འདྲའི་གི་སྒྲོལ་མ་དེ་ལ་ཕྱག་འཚལ་ལོ། ད་སྤྱིར་བཏང་གི་འདི་ཚོའི་ནང་ལ་སྐུ་མདོག་ཟེར་མཁན་ཡོང་གི་མི་འདུག་ཡིན་ན་ཡང་ད་སྐུ་མདོག་ཁོ་རང་ཚོ་གི་དམར་པོ་དང་སྔོན་པོ་ད་ལྟ་འདྲ་མི་འདྲ་བྲིས་ཡོང་དུས་དངོས་གནས་བྱས་པ་ཡིན་ན་ཡིག་ནང་ལ་མཐོང་དེ་ཆོག་དེ་རྗེ་བཙུན་སྒྲོལ་མ་སྐུ་མདོག་དེ་ཨ་ནི་ཀྱི་སྔོན་པོ་ཟེར་བའི་གི་བཟོ་འདྲ་དང་ཨ་ནི་དཀར་པོ་ཟེར་བའི་བཟོ་འདྲ་དེ་འདྲ་བྱུང་སོང་མ་གཏོགས་དམར་པོ་དེ་དེ་ཚོ་ད་ལྟ་ཡོང་གི་མི་འདུག་ད་སྒྲོལ་མ་ལ་བསྟོད་ཚུལ་དེ་ལ་འདྲ་མི་འདྲ། ཨ་ནི་ཀྱི་མཐུ་སྟོབས་ཀྱི་སྒོ་ནས་འཕྲིན་ལས་ཀྱི་སྒོ་ནས་ནུས་པའི་གི་སྒོ་ནས་སྐུ་མདོག་གི་ཆ་ནས་འདྲ་མི་འདྲ་བསྟོད་ཡོང་དུས་ཨ་ནི་དེ་འདྲའི་གི་ཆ་ནས་སྒྲོལ་མ་200་སླེབས་དགོས་ས་རེད། ད་སྒྲོལ་མ་ལྔ་པ་དེ་དེ་རིང་དུ་ཕྱག་འཚལ་ར་བྱེད། ཕྱག་འཚལ་ར་ཟེར་བ་དེ་ཁོ་ལ་མི་ཙམ་ང་ཚོ་ཙམ་མ་ཡིན་པའི་གི་ཐམས་ཅད་ཀྱིས་ཕྱག་འཚལ་བ་དང་གུས་པ་བྱེད་ཀྱི་ཡོད་རེད། སུས་བྱེད་ཀྱི་རེད་ཟེར་བ་ཡིན་ན་བརྒྱ་བྱིན། བརྒྱ་བྱིན་ཟེར་བ་དེ་ད་ཁོ་ལྷ་ཡི་དབང་པོ་བརྒྱ་བྱིན་ཟེར་རྒྱལ་པོ་ཅིག་རེད། ལྷ་ཡི་རྒྱལ་པོ་འདྲ་བོ་ཅིག་ལྷ་ཡི་དབང་པོ་བརྒྱ་བྱིན། ཚངས་པ། ད་ང་ཚོ་ཚངས་པ་ཟེར་ཡ་ཡོད་ཕྱི་རོལ་པའི་གི་ལྷ་འདྲ་བོ་ཅིག་ཡོད་རེད། འོ་དེ་ཅིག་རླུང་ལྷ་ཟེར་ད་རླུང་ལ་གནས་པའི་གི་ལྷ། དེ་སྣ་ཚོགས་ཀྱི། སྣ་ཚོགས་ཅིག་རླུང་ལྷ་སྣ་ཚོགས་ཅིག་རླུང་ལྷ་དེ་ལ་མང་པོ་ཡོད་པ་ཅིག་དབང་ཕྱུག་ཟེར་བ་དེ་ཡང་ཕྱི་རོལ་པའི་གི་ལྷ་ཅིག་ཡོད། དེ་ཐམས་ཅད་ཀྱིས་མཆོད་ཀྱི་རེད། ང་ཚོ་མི་ཙམ་གྱིས་མ་ཡིན་པར་མཆོད་པའམ་བསྟོད་པའམ་གུས་པ་བྱེད་ཀྱི་རེད། འབྱུང་པོ་ཟེར་བ་དེ་འབྱུང་པོ་ཟེར་བ་དེ་ད་ང་ཚོ་གདོན་འདྲེ་འདྲ་བོ་ཅིག་གོ་ཡོད། སྤྱིར་བཏང་གི་འབྱུང་བ་ལས་གྲུབ་པའི་གི་ཨ་ནི་ཀྱི་དངོས་མེད་གནོད་པ་བྱེད་མཁན་དེ་འདྲ་ཅིག་ལ་འབྱུང་པོ་ཟེར་ལབ་རོ། འབྱུང་པོ། རོ་ལངས་ཟེར་བ་དེ་མི་ཤི་ཚར་ནས་གདོན་འདྲེ་ཆགས་འགྲོ་རྒྱུ་དེ་ལ་རོ་ལངས་ཟེར་ལབ་རོ། དྲི་ཟ་ཟེར་ཡ་དེ་དྲི་ཙམ་ཁ་ཟས་ཟ་བསྡད་མཁན་དཔེར་ན་བར་དོ་བ་ལྟ་བུ། འོ་འདི་ཚོ་ཡིས་ཡང་ང་ཚོ་ལ་གནོད་པ་སྐྱེལ་གྱི་ཡོད་རེད། ང་ཚོ་ཞེད་སྣང་སྐྱེ་འགྲོ་ན་དེ་ཚོ་གིས་གནོད་པ་སྐྱེལ་གྱི་ཡོད་རེད། ཨ་ནི་གནོད་སྦྱིན་ཟེར། གནོད་པ་བྱེད་མཁན་གྱི་རིགས་དེ་ཚོ་ལ་སྤྱིར་བཏང་གི་གནོད་སྦྱིན་ཟེར་ལབ་ཡོད་རེད། ད་སྤྱིར་བཏང་དངོས་མེད་ཀྱི་རིགས་དེ་ཚོ་རེད། དེའི་ཚོགས་ཀྱིས་རྗེ་བཙུན་སྒྲོལ་མའི་གི་མདུན་ན་ཨ་ནི་བསྟོད་ཀྱི་རེད། མདུན་ན་གུས་ཞབས་བྱེད་ཀྱི་རེད། མདུན་ན་ཕྱག་འཚལ་གྱི་རེད། ཨ་ནི་ང་ཚོ་འགྲོ་བ་མི་རྣམས་ཀྱི་ཡིད་དེ་ཡིན། ད་ཁོང་རང་ལ་མཐུ་དང་ནུས་པ་ག་འདྲ་ཞིག་ཡོད་རེད་ཟེར་ན། དེའི་གི་ད་ལྟ་གྲངས་ཀ་མང་པོ་ཅིག་ཕྱི་རོལ་པའི་ལྷ་དང་ཨ་ནི་གདོན་འདྲེ་རོ་ལངས་དེ་ཚོ་གིས་འགྲོ་བ་མི་ལ་གནོད་པ་སྐྱེལ་གྱི་ཡོད་རེད་དེ། རྗེ་བཙུན་སྒྲོལ་མ་མོ་རང་ཨ་ནི་འཕྲིན་ལས་དང་མཐུ་སྟོབས་ནུས་པ་ལ་བརྟེན་ནས་དེ་ཐམས་ཅད་ཀྱིས་མོ་རང་ལ་ཕྱག་འཚལ་བའམ་གུས་པར་བྱེད་ཀྱི་རེད། དེ་ལ་ཕྱག་འཚལ་ལོ། ད་སྒྲོལ་མ་དྲུག་པ་དེ་ལ་ག་ཡོད་རེད་ཟེར་ན་ཕྱག་འཚལ་ར་ཟེར། ད་སྒྲོལ་མའི་གི་ཞལ་ནི་ཏྲིག་ཅེས་བྱ་བ་དང་ཕིག་ཅེས་བྱ་བ་དེ་འདྲའི་གསུངས་ཡོང་རེད། ད་སྔགས་དེ་འདྲའི་གསུངས་ཡོང་རེད། དེའི་གི་ག་རེ་ལ་གནོད་པ་བཀག་རེད་ཟེར་ན་ཕ་རོལ་པའི་གི་འཁྲུལ་འཁོར་ད་མཚོན་ཆ་ལ་སོགས་པ་འདི་ཚོ་འཇོམས་པར་བྱེད་ཀྱི་རེད། ཏྲིག་ཅེས་བྱ་དང་ཕིག་ཅེས། ཨ་ནི་དེའི་གི་མ་ཚད་པ་ལ། ཏྲིག་དང་ཕིག་ཅེས་ལབ་ཡོང་པའི་གི་དེའི་གི་མཐུ་ལ་བརྟེན་ནས་ཕ་རོལ་པའི་གི་གནོད་སྐྱེལ་ཡོང་དུས། གནོད་སྐྱེལ་པ་ལ་ང་ཚོ་གི་དམོད་མོ་དེ་འདྲ་རྒྱག་འདུག་ལྟས་ངན་དེ་ཟེར་ཡ་འདྲ་བོ་ལབ་འདུག་འོ་དེ་འདྲའི་ལབ་ཡོང་དུས་དེ་ལ་བརྟེན་ནས་ཞི་ཟེར་བའི་གི་གནོད་པ་ཅིག་ཡོང་ཡོད་རེད། དེ་ཡང་བཀག་ཐུབ་ཡོད་རེད། ཨ་ནི་ཏྲིག་ཅེས་ཕིག་ཏྲིག་ཕིག་ཟེར་ལབ་ཡོང་དུས་རྗེ་བཙུན་སྒྲོལ་མའི་གི་ཞལ་ནས་དེ་གསུངས་ཡོང་རེད། དེའི་སྔགས་དེ་ལ་བརྟེན་ནས་ཞི་དང་ཕ་རོལ་པའི་གི་འཁྲུལ་འཁོར་ཨ་ནི་མཚོན་ཆ་ལ་སོགས་པའི་གི་གནོད་པ་དེ་བཀག་ཐུབ་ཡོད་རེད། ཨ་ནི་ཁོ་རང་བཞུགས་སྟངས་དེ་ག་འདྲ་བཞུགས་ཏེ་ཡོད་རེད་ཟེར་ན། ཞབས་གཡས་པ་དེ་མར་གཡས་བསྐུམ་བྱས་ཡར་བསྐུམ་བྱས། གཡོན་པ་དེ་མར་བརྐྱང་བྱས། ཨ་ནི་ཞབས་ཀྱིས་མནན་ཏེ་ཡོད་རེད་ཟེར། ད་ག་རེ་མནན་ཡོད་རེད་ཟེར་ན། ཨ་ནི་ད་ལྟ་ཀྱི་གནོད་པ་བྱེད་མཁན་དེ་ཚོ་མར་མནན་བསྡད་པའི་གི་ཨ་ནི་ཀྱི་ག་རེ་ཟེར་བ་ཡིན་ན། བཞུགས་སྟངས་དེ་འདྲ་ཅིག་རེད་དེ་ཡོད་རེད། ཨ་ནི་བཞུགས་ས་དེ་ཡང་མེ་འབར་བ་འཁྲུགས་པ། ད་ཤིན་ཏུ་འབར་མ་དེ་འདྲའི་འདྲ་བོ་ཅིག་ནང་ལ། ད་མེ་འོབས་འབར་བའི་གི་ནང་ལ་བཞུགས་བསྡད་པའི་གི་བཟོ་འདྲ་བོ་དྲག་པོ་གི་རྣམ་པ། ཨ་ནི་ད་ལྟ་རྗེ་བཙུན་སྒྲོལ་མ་དེ་དྲག་པོ་གི་རྣམ་པ་ཞིག་གིས་ཕ་རོལ་པོ་གི་ཨ་ནི་གནོད་པ་བྱེད་མཁན་དེ་ཚོ་ལ་ཏྲིག་ཕིག་ཟེར་ལབ་ཡོང་དུས་དེ་ཚོ་གང་ག་དེ་ལ་ཕར་འཇོམས་འགྲོ་བ་དང་མཚོན་ཆ་ལ་སོགས་པ་གང་ག་འཇོམས་འགྲོ་བ། ཞུགས་གཡས་བསྐུམ་གཡོན་བརྐྱང་བཞུགས་སྟངས་དེ་ཡང་དེ་འདྲ་ཅིག་བཞུགས་ཀྱི་བཞུགས་ས་དེ་ཡང་མེ་དཔུང་རབ་ཏུ་འབར་བའི་དབུས་ན་བཞུགས་བསྡད་པའི་གི་བཟོ་འདྲ་བོ་དྲག་པོ་གི་རྣམ་པ་ཅིག་དེ་འདྲ་ཅིག་རེད་དེ་ཡོད་རེད། ད་ཞབས་ཀྱི་བཞུགས་སྟངས་དེ་ཡང་ཐབས་ཤེས་གཉིས་མཚུངས་པའི་སྒོ་ནས་ཨ་ནི་ཀྱི་སྟོང་པ་ཉིད་ཀྱི་དོན་ལ་སོགས་པ་རྟོགས་པ་དང་ཨ་ནི་སྡུག་བསྔལ་གྱིས་མནར་བའི་སེམས་ཅན་རྣམས་སྐྱོབ་པའམ་ཨ་ནི་ནི་སྡུག་བསྔལ་གྱི་གནས་དེ་ལས་སྒྲོལ་བར་བྱེད་པ་དེ་ཡང་མཚུངས་ཡོད་རེད། ཡང་ཕ་རོལ་གྱི་གནོད་པ་བྱེད་མཁན་དེ་ཡང་ཨ་ནི་ཏྲིག་དང་ཕིག་ཅིག་གི་སྒྲ་ལ་བརྟེན་ནས་འཇོམས་པའམ་ཕ་རོལ་པོ་དེ་ཡང་གཏན་ནས་མ་ལུས་པ་ཡང་བཟོ་གི་ཡོད་རེད། འོ་དེ་འདྲ་ཅིག་རེད། ཅེས་པ་དེ་རེད་སོང་རེད། ད་དེ་ལོངས་སྐུའི་གི་རྣམ་པ་ཅན་གྱི་སྒྲོལ་མ་དེ་ལ་བསྟོད་པའི་གི་སྐབས་སུ། ཞི་བའི་སྒོ་ནས་བསྟོད་པ་དང་དྲག་པོའི་སྒོ་ནས་བསྟོད་པ་ཟེར་བ་དེ་གཉིས་ཡོད་སོང་། ད་དེ་རིང་དེ་དྲག་པོའི་སྒོ་ནས་བསྟོད་པ་ཟེར་བ་དེ་སླེབས་ཡོང་འདུག་ད་དྲག་པོའི་སྒོ་ནས་ག་འདྲས་བསྟོད་འདུག་ཟེར་བ་ཡིན་ན། ཕྱག་འཚལ་ཏུ་རེ་ཟེར་ཡག་གི། ཏུ་རེ་ཟེར་བ་དེ་མྱུར་མ་ཟེར་ཡག་དེ། མྱུར་མ་ཟེར་ཡག་དེ་མགྱོགས་པོ་ཞེས་པ་ཅིག་ད་དེའི་སྔོན་ལ་སྒྲོལ་མའི་གི་མཚན་སྔགས་ནང་ལ་འདི་འདྲ་ཅིག་ཡོད་རེད། ཨོཾ་ཏཱ་རེ་ཟེར་དུས་ཨོཾ་དེ་སྐུ་གསུང་ཐུགས་ཀྱི། ཏཱ་རེ་ཟེར་བ་དེ་སྒྲོལ་མ་ཟེར་ལབ། ཨོཾ་ཏཱ་རེ་ཏུཏྟཱ་རེ་ཟེར་ལབ་འོང་དུས། གདུང་བ་སྡུག་བསྔལ་གྱི། ཏཱ་རེ་ཟེར་ལབ་འོང་དུས་མགྱོགས་པོའམ་མྱུར་མ་གྱི། ཨ་ནི་སྭཱ་ཧཱ་ཟེར་ལབ་འོང་དུས་ད་འདི་ག་ལ་ཡོད་རེད་ཟེར་བ་ཡིན་ན། རྗེ་བཙུན་སྒྲོལ་མའི་སྐུ་གསུང་ཐུགས་ཀྱི། སྡུག་བསྔལ་ཐམས་ཅད་མྱུར་དུ་སེལ་བའམ་མེད་པར་གྱུར་ཅིག་ཟེར་བ་འདྲ་བོ་ཅིག་སྭཱ་ཧཱ་ཟེར་བ་དེ་ཞི་བའམ་མེད་པར་གྱུར་པ། ད་དེ་ནས་སྒྲོལ་མའི་གི་མཚན་རེ་རེ་རེ་ལབ་ཡོང་དུས་ཨོཾ་ཏཱ་རེ་ཏཱ་རེ་ཟེར་བ་དེ་སྒྲོལ་མ་གཅིག་གི་མཚན་གྱི། ཏུཏྟཱ་རེ་ཟེར་བ་དེ་སྒྲོལ་མ་གཅིག་གི་མཚན་གྱི། ཨ་ནི་ཏུ་རེ་ཟེར་བ་དེ་སྒྲོལ་མ་གཅིག་གི་མཚན་གྱི། འོ་དེ་འདྲ་ཅིག་འདུག་ད་ཏུ་རེ་ཟེར་བ་དེ་སྒྲོལ་མ་དེ་གི་21ནང་ནས་བརྒྱད་པ་དེ་གི་འཇིགས་པ་ཐམས་ཅད། འཇིགས་པ་ཆེན་པོ་ཟེར་བ། འཇིགས་པ་ཆེན་པོ། བདུད་ཀྱི་དཔའ་བོ་རྣམ་པར་འཇོམས་མ་ཟེར་ལབ་རོ། ད་འཇིགས་པ་ཆེན་པོ་ག་རེ་ཡོད་བ། བདུད་ཀྱི་དཔའ་བོ། དེ་ཐམས་ཅད་རྣམ་པར་འཇོམས་མ་ཟེར་དེ་ཐམས་ཅད་མེད་པ་བཟོ་གི་རེད། ད་དཔེར་ན་བདུད་ཀྱི་འཇིགས་པ་ཟེར་བ་ནི་ངེད་ཚོ་ཆེ་ས་ནས་བཤད་པ་ཡིན་ན། ཉོན་མོངས་པའི་གི་བདུད། ཤེས་བྱའི་གི་བདུད་ཟེར་བ་ད་དེ་ཚོ་རོ། བདག་འཛིན་མ་རིག་པ་དང་ཁོང་ཁྲོ་ང་རྒྱལ་དེ་ཚོ་རྒྱག་རོ། ད་དེ་ལས་གཞན་པའི་གི་གཟུགས་ཅན་ལ་སྐྱེ་བ་ཡིན་ན་ཡང་ཀྱི་མི་སྡུག་པའི་གི་གནོད་པ་བྱེད་མཁན་དེ་ཚོ་ལ་བདུད་ལབ་ཡོད་རོ། དེ་ཐམས་ཅད་མེད་པ་བྱེད་མཁན་ཟེར་ལབ་ཡོད་རེད། ད་ནུས་པ་ག་རེ་ཡོད་རེད་ཟེར་ན་དེ་ཡོད་རེད། ད་ཁོ་རང་གི་འཁྲུངས་ས་དེ་ཆུ་སྐྱེས་རེད་བ། ད་དེ་གེ་སར་ཞི་བ་ལྷ་ནས་བྱུང་མ་ཟེར་ལབ་རོ། སྒྲོལ་མ་དེ་ཆུ་ལ་སྐྱེས་པ་རོ། ཨ་ནི་ཞལ་ནས་ཁྲོ་གཉེར་བསྟན་མ་ཟེར། ཁྲོ་གཉེར་ཟེར་དུས་ཁོང་ཁྲོ་ལངས་བསྡད་པའི་གི་རྣམ་པ། ཨ་ནི་གདོང་པ་དེ་ཚོ་ཏི་ས་མར་གཉེར་བསྡད་ཆོག་འདྲ་བོ་དེ་འདྲའི་གི་ཡོད་ཆོག་ཅེས། ཨ་ནི་དགྲ་བོ་ཐམས་ཅད་མ་ལུས་འཇོམས་པ་ཟེར། ད་དགྲ་བོ་གཙོ་ཆེ་ཤོས་དེ་ངེད་ཚོ་སོ་སོ་གི་རྒྱུད་ཀྱི་བདག་འཛིན་མ་རིག་པ་དང་ཉོན་མོངས་པ་དང་ཤེས་བྱའི་གི་སྒྲིབ་པ། ཨ་ནི་དེ་རུ་བ་དེ་མེད་པ་བཟོ་གི་རེད། སྒྲོལ་མ་དེ་སྐྱབས་བཅོལ་བ་ལ་བརྟེན་ནས་ཡང་དེ་ལས་གཞན་པའི་གི་གཟུགས་ཅན་གྱི་ཨ་ནི་བདུད་དགྲ་བོ་ད་དེ་འདྲའི་འཕྲིན་ལས་བཅོལ་བ་ཡིན་ན་དེ་ཐམས་ཅད་མེད་པ་བྱེད་ཀྱི་རེད་ཟེར་ཡ་ཅིག་ད་སྒྲོལ་མ་དགུ་པ་དེ་གྱིས་དེ་སྤྱིར་བཏང་གི་དྲག་པོ་གི་རྣམ་པ་ཅན་ཡིན་པ་ཅིག་ཨ་ནི་མཆོག་གི་སྤྲུལ་སྐུ་གི་རྣམ་པ་ཅན་ཡིན་པ་ཅིག་ཨ་ནི་དེའི་སྒྲོལ་མ་དེ་ག་འདྲས་ཀྱི་རེད་ཟེར་བ་ཡིན་ན། ཕྱག་འཚལ་དཀོན་མཆོག་གསུམ་མཚུངས་ཕྱག་རྒྱས། དཀོན་མཆོག་གསུམ་མཚོན་པར་བྱེད་པའི་གི་ཕྱག་རྒྱ་ཅན་གྱི་སྒྲོལ་མ་ཟེར་ཡ་དེ་རེད། ད་དེའི་མིང་ལ་ཕྱག་རྒྱ་དཀོན་མཆོག་གསུམ་མཚོན་པར་བྱེད་པའི་གི་ཕྱག་རྒྱ་དཀོན་མཆོག་གསུམ་མཚོན་པར་བྱེད་པའི་གི་ཕྱག་རྒྱ་ཅན་གྱི་སྒྲོལ་མ་ཟེར་ཡ་འདྲ་བོ། ཨ་ནི་ཕྱག་རྒྱ་དེ་ད་ག་འདྲ་ཅིག་བྱེད་ཀྱི་ཡོད་རེད་ཟེར་བ་ཡིན་ན། དཀོན་མཆོག་གསུམ་མཚོན་པར་བྱེད་པའི་གི་ཕྱག་རྒྱ་དེ་འདྲ་ཅན་གྱི་ཨ་ནི་སྒྲོལ་མ་ཅིག་རེད་ཡོད་རེད། དེ་ལ་ཕྱག་འཚལ་གྱི་ཡིན། ད་དཀོན་མཆོག་གསུམ་མཚོན་དུས་ག་འདྲ་སོང་ན་སྒྲོལ་མའི་གི་ཕྱག་གཡོན་པ་དེ་ད་དེ་མཐེ་གོང་ཟེར་རོ། ད་དེ་ངེད་ཚོ་སོར་མོ་ཟེར་ན་འདྲ། ད་ཡིན་ནི་མ་མཐེ་གོང་ནས་མར་བརྩིས་པའི་གི་དང་པོ་གཉིས་པ་གསུམ་པ་བཞི་པ་མི་ནས་ཡར་བརྩིས་པའི་གི་མཛུབ་གཉིས་པ་དེ་མར་གུག་བྱེད། ཨ་ནི་མཐིལ་དང་མཐེ་བོང་མཉམ་དུ་སྦྱར་དེ་དུས་མེ་ཏོག་པད་མ་ཟེར་དུ་ཡོད་རོ། ད་འདི་ལས་གཞན་པའི་གི་མཛུབ་གསུམ་དེ་ལྷག་ཏུ་ཡོད་རོ་བ། དེའི་གསུམ་དེ་དཀོན་མཆོག་གསུམ་མཚོན་ཡོད་རེད། ཨ་ནི་དཀོན་མཆོག་གསུམ་མཚོན་ཡོད་རེད། མོ་རང་གི་ཕྱག་རྒྱ་དེ་ཕྱག་གཡོན་པའི་ཕྱག་རྒྱ་དེ། ཨ་ནི་སོར་མོ་དང་མཐེབ་ཆེན་གཉིས་བཞག་དེ་ཀྱང་དེ་སྙིང་ག་ལ་ཚོར། སོར་མོ་ཐོད་དཀར་རྣམ་པར་བརྒྱན་མ་སྙིང་ག་ལ་ཚོར་བྱེད་དུ་ཡོད་རེད་ཟེར་གྱི། མ་ལུས་ཕྱོགས་ཀྱི་འཁོར་ལོས་བརྒྱན་པས། ད་མ་ལུས་པའི་གི་ཕྱོགས་ཀྱི་འཁོར་ལོ། འཁོར་ལོ་ཟེར་བ་དེ་ཨ་ནི་ཐམས་ཅད་ལས། ད་ཀྱི་འཁོར་ལོ་གི་ཕྱོགས་མ་ལུས་པའི་གི་ལས་རྣམ་པར་རྒྱལ་བ་འཁོར་ལོ་ལབ་རོ། ད་འཁོར་ལོ་གི་དེ་འདྲའི་བརྒྱན་ཏེ་བའི་གི་རང་གི་འོད་ཀྱི་ཚོགས་རྣམས་འཁྲུགས་མ་ལབ་རོ། ད་རྗེ་བཙུན་སྒྲོལ་མ་ལ་ཨ་ནི་དེ་གི་དེ་མང་པོ་ཡོད་པ་ཅིག་འོད་མང་པོ་འཁྲུགས་བསྡད་པ་ཅིག་དེ་ཕར་ཚུར་འཁྲུགས་བསྡད་པ་ཅིག་ཁོང་ཚོ་ཕར་ཚུར་ཅིག་འཛིང་ཐེབས་བསྡད་པ་ལྟ་བུ་ཨ་ནི་མཉམ་དུ་ཡོད་བསྡད་ཆོག་དེ་ལ་བརྟེན་ནས་མ་རུང་མ་ལུས་པའི་གི་ད་མི་སྡུག་པའི་གི་ཕྱོགས་ཐམས་ཅད་མ་ལུས་པ་འཇོམས་པར་བྱེད་ཀྱི་རེད། དོན་དག་རྡོག་རྡོག་ག་ལབ་ཡོད་རེད་ཟེར་བ་ཡིན་ན། སོ་སོ་ལ་མི་སྡུག་པའི་གི་ཨ་ནི་ད་ག་རེ་རྐྱེན་ངན་གདོན་བགེགས་ཨ་ནི་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ག་དང་ག་ཡིན་པ་ཐམས་ཅད་ཨ་ནི་དེའི་གི་འཇོམས་པར་བྱེད་ཀྱི་རེད། ཨོ་སྒྲོལ་མ་དེ་འདྲ་ཅིག་རེད་དོ་དེ། ད་10་པ་དེ། འཇིག་རྟེན་གསུམ་ལས་རྣམ་པར་རྒྱལ་མ་ཟེར་ལ་མི་འདོད་མིང་ལ། ཨ་ནི་ད་དེ་ག་རེའི་སྒོ་ནས་བསྟོད་པ་རེད་འདུག་ཟེར་བ་ཡིན་ན། དབུ་རྒྱན་སྒོ་ནས་བསྟོད་པ། ད་སྒྲོལ་མའི་དབུ་རྒྱན་སྒོ་ནས་བསྟོད་པ་བཅས་བྱེད་དུས་ཨ་ནི་སྒྲོལ་མ་གཅིག་ཡོང་བྲིས་ཡོང་འདུག་རི་མོ་བྲིས་ཡག་ཅིག་ཡོད་རེད། ད་སྒྲོལ་མ་བསྟོད་ས་དེ་ངས་བལྟས་པ་ཡིན་ན། སྒྲོལ་མ་གཅིག་ཡིན་པ་གཅིག་དེ་ལ་ཡང་བསྟོད་ཚུལ་མི་འདྲ་མི་འདྲ་བསྟོད་འོང་དུས་ལྷ་རེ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 ་དྲངས་འོང་ཆོག་དེ་འདྲ་ཅིག་ད་དེ་འདྲ་ག་ཐོག་ན་ཕྱག་འཚལ་རབ་ཏུ་དགའ་བ་བརྗིད་པའི། དབུ་རྒྱན་འོད་ཀྱི་ཕྲེང་བ་སྤེལ་མ། བཞད་པ་ར་ཡི་ཏུཏྟཱ་ར་ཡིས། བདུད་དང་འཇིག་རྟེན་དབང་དུ་མཛད་མ། ད་རབ་ཏུ་བརྗིད་པ་ཟེར་དུས་གཟི་བརྗིད་དང་ལྡན་པ། ཉམས་དགའ་བ། ཨ་ནི་ཡིད་དུ་འོང་བ། དེ་འདྲའི་དང་ལྡན་པའི་གི་ཨ་ནི་དབུ་རྒྱན་ཕྲེང་བའི་གི་དབུ་བརྒྱན་པ། ཕྲེང་བ་དེ་འདྲ་གི་དབུ་ལ་བརྒྱན་བཞག་རྒྱུ། ད་དབུ་རྒྱན་སྒང་ལ་ཕྲེང་བ་དེ་འདྲ་ཡོད་རེད་བ་དེ། བཞད་པ་ཟེར་གད་མོ་ཤོར་བ་རེད་བ། རབ་ཏུ་བཞད། ད་གད་མོ་ཤོར་ཡོང་བའི་སྐབས་སུ་ཏུཏྟཱ་ར་ཟེར་ཡག་གི་དེ་སྒྲ་དེ་མཉམ་དུ་ཡོང་ཡོད་རེད། དེ་ལ་དེ་སྒྲ་དེ་མཉམ་དུ་ཡོང་ཡོད་རེད། དེ་ལ་བརྟེན་ནས་བདུད་ཀྱི་ཨ་ནི་འཇིག་རྟེན་པའི་གི་འཇིག་རྟེན་དྲེགས་པའི་གི་ཨ་ནི་གི་གནོད་པ་སྐྱེལ་མཁན་དེ་ཚོ་གང་ག་དེ་ལ་དབང་དུ་མཛད་མ་འཇོམས་པར་བྱེད་ཀྱི་རེད། ཨ་ནི་བདུད་དང་འཇིག་རྟེན་པའི་གི་ཨ་ནི་མི་མ་ཡིན་གྱི་ད་གནོད་པ་བྱེད་མཁན་འོ་དེ་འདྲའི་གི་རིགས་ཀྱིས་ང་ཚོ་ལ་གནོད་པ་བྱས་པ་ཡིན་ན་ཨ་ནི་དེ་ཐམས་ཅད་འཇོམས་པར་མཛད་ཀྱི་རེད། ཨ་ནི་ཀྱི་ཁོང་རང་ལ་སྐྱབས་སུ་མཆི་མཁན་དང་ཁོང་རང་ལ་ཨ་ནི་ཀྱི་རེ་བ་བཅོལ་མཁན་དེ་ཚོ་ལ་བཞད་པ་རབ་ཏུ་དགའ་བ་ཡིད་དུ་འོང་བ་སྣང་བ་འགྲོ། ཨ་ནི་ཞལ་ནས་ཏུཏྟཱ་ར་དེ་ནས་ལབ་ཡོང་དུས་དེ་གི་དེ་ལ་གསོལ་བ་འདེབས་མཁན་དང་དེ་ལ་སྐྱབས་སུ་འགྲོ་མཁན་དེ་ཚོ་ལ་དེ་ཚོ་ལ་གནོད་པ་བྱེད་མཁན་གང་དང་གང་ཡིན་པ་དེ་ཐམས་ཅད་འཇོམས་པར་མཛད་མཁན་དེ་འདྲའི་སྒྲོལ་མ་ཅིག་རེད། སྒྲོལ་མ་ནོར་སྟེར་ནོར་སྟེར་མ་ཟེར་ལབ་འདུག་ད་རྒྱུ་ནོར་དགོས་པ་ཡིན་ན་སྒྲོལ་མ་དེ་ལ་བསྟེན་དགོས་རེད། སྒྲོལ་མ་དེ་ལ་མཆོད་དགོས་རེད་ཟེར་བའི་སོང་ལ་དེ་འདྲ་ཅིག་ཟེར། ནོར་སྟེར་མ་ཟེར་དུས་ནོར་སྟེར་མཁན། ཕྱག་འཚལ་ས་ཡི་སྐྱོང་བའི་ཚོགས་རྣམས། ཐམས་ཅད་འགུགས་པར་ནུས་མ་ཉིད་མ། ཁྲོ་གཉེར་གཡོ་བའི་ཡི་གེ་ཧཱུྃ་གིས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ། ནོར་སྟེར་མ་ལབ་དགོས་པའི་རྒྱུ་མཚན་ཕོངས་ཟེར་བ་དེ་ལ་གོ་བ་རྒྱག་ཡོད་ཟེར་འདུག་ཕོངས་ཟེར་བ་དེ་ད་གང་ཡང་མེད་པ་ཕོངས་པ་ཟེར་བ་ཡིན་ན་ད་ཀྱི་སྐྱོ་བོ་ཆགས་བསྡད་ཆོག་དེ་འདྲ་ཅིག་ལབ་ཡོད་རོ། གང་ཡང་མེད་པ་དེ་འདྲ་དཀའ་ལས་ཁག་བསྡད་ཆོག་ཨ་ནི་དེ་དཀའ་ལས་ག་རེ་ཁག་ཡོད་པ་ཡིན་ན། ག་རེ་འདོད་པ་ཡོད་པ་ཡིན་ན། ག་རེ་མ་རག་པ་ཡོད་པ་ཡིན་ན། ག་རེ་མ་འགྲིག་པ་ཡོད་ན་དེ་ཐམས་ཅད་སྤྲད་མཁན་སྒྲོལ་མ་དེ་ལ་ཕྱག་འཚལ་ལོ་ཟེར་མཁན་དེ་ཡིན་ས་རེད། ད་ཚིག་འགྲེལ་གྱི་རྒྱབ་པ་ཡིན་ན་ཕྱག་འཚལ། ས་གཞི་སྐྱོང་བའི་ཚོགས་རྣམས། ས་གཞི་སྐྱོང་བའི་གི་ཚོགས་ཟེར་བ་དེ་ག་རེ་ཟེར་ན། ཕྱོགས་བཅུ་ཟེར་ཡག་ཅིག་ཡོད་རོ། ཤར་ཕྱོགས་ལྷོ་ཕྱོགས་ནུབ་ཕྱོགས་བྱང་ཕྱོགས་བཞི་བྱས། ཨ་ནི་ཤར་ལྷོ། ལྷོ་ནུབ་ནུབ་བྱང་། ཨ་ནི་བྱང་ཤར་མཚམས་བཞི་བྱས་སྟེང་དང་འོག་ད་འདི་ལ་ས་གཞི་སྐྱོང་མཁན་གྱི་ལྷ་དེ་འདྲ་ཡོད་རེད་བ། ལྷ་དེ་འདྲ། ད་དེའི་གི་ཕྱག་འཚལ་ས་ཡི་སྐྱོང་བའི་ཚོགས་རྣམས། ད་དེ་ཚོ་དེ་ནུས་པ་ཆེན་པོ་དང་སྟོབས་ཆེན་པོ་ཡིན་ལབ་ཡོད། ཡིན་ན་ཡང་དེ་ཐམས་ཅད་འགུགས་པར་ནུས་མ་ཟེར་ལབ་འོང་དུས་རང་དབང་མེད་པ་ཨ་ནི་མཐུ་དང་ནུས་པ་ལ་བརྟེན་ནས་ ཚུར་འགུག་དགོས་ན་ཚུར། ཕར་གཏོང་དགོས་ན་ཕར། ཨ་ནི་ལས་ཀ་འདི་གྱིས་ཟེར་ན་མངགས་ཐུབ་མཁན་དེ་འདྲའི་གི་ནུས་པ་དང་ལྡན་པའི་གི་སྒྲོལ་མ་ཅིག་རེད། ལྟེ་འོག་ཕྱོགས་མཚམས་ཐམས་ཅད་ལ་བཟུང་བསྡད་མཁན་གྱི་ལྷ་དེ་ཚོ་འགུག་ཐུབ་པའམ་དབང་དུ་སྡུད་ཐུབ་པ། ཨ་ནི་དེ་འདྲའི་སྒྲོལ་མ་ཅིག་རེད། ཞལ་དེ་ལ་ཁྲོ་གཉེར་ཟེར་བ་ད་ཁོང་ཁྲོ་ལངས་བསྡད་པའི་གི་རྣམ་པ། གཡོ་བས་ད་ཁྲོ་གཉེར་གྱི་རྣམ་པ་དེ་འགུལ་སྐྱོད་རྒྱག་གི་བ་ཅིག་ཡོད་རེད་བ། གཡོ་བ། ཨ་ནི་ཡི་གེ་དེ་ལས་ཧཱུྃ་ཞེས་པའི་སྒྲ་ཅིག་ཡོང་རེད། ཧཱུྃ་ཟེར་བ་དེ་ད་ས་བོན་ཟེར་ཡ་ཅིག་ལྷ་སོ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 ་ག་རེ་ག་རེ་ཡིན་མིན་དེ་ས་བོན་ཟེར་ཡ་ཅིག་ཡོད་རེད། ད་དེ་འོ་དེ་འདྲ་ཅིག་ཧཱུྃ་ཟེར་བ་དེ་སྤྱིར་བཏང་གི་མེད་པ་ལ་གོ་འདུག་ད་ནད་གདོན་བར་ཆད་རྐྱེན་ངན་ཐམས་ཅད་མེད་པ་ཟེར་བ་དེ་ཞི་བའམ་མེད་པ་གོ་འདུག་ད་མེད་པ་བཟོ་བ་དེ་འདྲ་ཧཱུྃ་ཟེར་དུས། ཕོངས་པ་ཐམས་ཅད་རྣམ་པར་སྒྲོལ་མ་ལབ་པ་རེད་བ། ད་དཔལ་འབྱོར་དང་གང་ཡང་མེད་ན་སྤྲང་པོ་དབུལ་པོ་དེ་འདྲ་ཡིན་པ་ཡིན་ན་དེ་ཐམས་ཅད་སྤྲད་མཁན་གྱི་སྒྲོལ་མ་དེ་ལ་ཕྱག་འཚལ་ལོ་ཟེར་དེ་འདྲ་བགྱིས་ས་རེད། 11་དེ་ཚར་བ་བྱས། 12་དེ་བཀྲ་ཤིས་དོན་བྱེད་ཀྱི་སྒྲོལ་མ་ཟེར་ཡ་ད་དེ་གཅིག་དེ་ལ་ག་རེ་ཟེར་ན་ཕྱག་འཚལ། ཟླ་བའི་རྩེ་མོས་དབུ་བརྒྱན། བརྒྱན་པ་ཐམས་ཅད་ཤིན་ཏུ་འབར་མ། རལ་པའི་ཁྲོད་ན་འོད་དཔག་མེད་ལས། རྟག་པར་ཤིན་ཏུ་འོད་ནི་མཛེས་མ། འོ་དེ་འདྲ་གི་ལབ་འདུག་ད། ད་སྒྲོལ་མ་དེ་ལ་ག་འདྲ་ཁྱད་ཆོས་ག་རེ་གཏོང་འདུག་ཟེར་ན། སྒྲོལ་མའི་གི་དབུ་ལ་ཟླ་བ་ཕྱེད་ཀ་ལྟ་བུ་གི་དབུ་རྒྱན་གྱི་ཡོད་ས་རེད་འདུག་ཟླ་བ་དེ་ཡང་ཚེས་པ་1་གི་ཟླ་བ། ཚེས་པ་1་གི་ཟླ་བ་དེ་ཟུར་གཅིག་མ་གཏོགས་པ་ལ་ཡོད་མ་རེད་བ། 15་རེད་དུས་ཟླ་བ་གང་བྱས། ཚེས་པ་1་གི་ཟླ་བ་དེ་ཆུང་ཆུང་རེད་བ། འོ་དེ་འདྲའི་གི་ཟླ་བའི་གི་ཟུར་ཆ་འདྲ་བོ་ཅིག་དབུ་རྒྱན་ཡོད་ས་རེད། ད་དེའི་དབུ་རྒྱན་མ་ཟེར། ཁྱད་ཆོས་ཀྱི་དེ་གཅིག་ཨ་ནི་དེ་ལས་གཞན་པའི་གི་ད་དབུ་རྒྱན་མང་པོ་ཅིག་ཡོད་བ་ཅིག་དབུ་རྒྱན་པ་དེ་ཚོ་ཐམས་ཅད་འོད་ཞེ་པོ་འཕྲོ་བསྡད་ཆོག་འོད་ཞེ་པོ་ཅིག་འབར་བསྡད་ཆོག་འོད་ཟེར་འཕྲོ་བསྡད་ཆོག་དེ་འདྲ་ཅིག་ཡོད་རེད། དེས་མ་ཚད་པ་ལ་དབུ་རྒྱན་དེ་ལས་གཞན་པའི་གི་རལ་པའི་གི་ཁྲོད་ན་ད་སྐྲ་ཡི་བར་རོགས་ལ་ཨ་ནི་འོད་དཔག་མེད་ཀྱི་འོད་དཔག་མེད་ལ་འོད་དཔག་མེད་དབུ་རྒྱན་འདྲ་བོ་ཅིག་ཞོག་ཡོད་རེད། ད་ངེད་ཚོ་མཐོང་ཡ་དེ་ཡོད་མ་རེད། དེ་ན་ད་ན་དེ་རེད་འདུག་ལྷ་ཐམས་ཅད་ལ་རིགས་བདག་ཟེར་ཡ་རེ་རེ་ཡོད་རེད། རིགས་བདག་ཟེར་བ་དེ་སྒྲོལ་མའི་གི་རིགས་བདག་དེ་འོད་དཔག་མེད་ཡིན་ས་རེད་འདུག་ངེད་ཚོ་དབང་ཆོག་ལེན་དང་དེ་འདྲ་བྱེད་པའི་སྐབས་སུ་རིགས་ལྔ་ཟེར་ཡ་ཅིག་གོ་འདུག་ད་དེའི་གི་རིགས་ལྔ་དེའི་ནང་ལ་མི་བསྐྱོད་པ་བྱས། ཤར་རྣམ་པར་སྣང་མཛད། ལྷོ་རིན་ཆེན་འབྱུང་ལྡན། ནུབ་འོད་དཔག་མེད། བྱང་ཨ་ནི་དོན་ཡོད་གྲུབ་པ་ཟེར་བ་དེ་འདྲའི་གི་རིགས་ཀྱི་བདག་པོ་ལྷ་ཐམས་ཅད་ད་ངེད་ཚོ་རིགས་དེ་གང་ཡོད་རུང་བ་ཅིག་ལ་སངས་རྒྱས་པའི་སྐབས་སུ་སྐྱེ་གི་རེད་ཟེར། དེ་མཚོན་བྱེད་ཀྱི་རིགས་ལྔ་ཟེར་ཡ་དེ་གང་ཡོད་རུང་བ། ད་རིགས་ལྔ་ཟེར་བ་དེའི་ནང་ལས་ངེད་ཚོ་གྲོ་ཡོང་དུས་མི་བསྐྱོད་པ་དེ་ལ་ཞེ་སྡང་སྤངས་པ་དེའི་ཚེ་ན་ངེད་ཚོ་ཞེ་སྡང་ཁོང་ཁྲོ་རོ། ཁོང་ཁྲོ་སྤོང་འགྲོ་དུས་མི་བསྐྱོད་པ་དེ་གྲུབ་ཀྱི་རེད། གཏི་མུག་ཟེར་བ་དེ་ད་ངེད་ཚོ་གཏི་མུག་ད་མ་རིག་པ་སྤོང་འགྲོ་དུས་ཨ་ནི་རྣམ་པར་སྣང་མཛད་གྲུབ་ཀྱི་ཡོད་རེད། ད་སེར་སྣ། ངེད་ཚོ་ད་ཀྱི་མི་ལ་རྒྱུ་ནོར་གཏོང་མ་ཕོད་པའི་སྦྱིན་པ་གཏོང་མ་ཕོད། མི་གཏོང་མཁན་སེར་སྣ་ཟེར་ཡ་དེ་དམ་ཡོད་རེད་བ། ད་དེ་སེར་སྣ་སྤོང་བའི་གི་ཆ་ནས་རིན་ཆེན། ཨ་ནི་འདོད་ཆགས་སྤོང་བའི་གི་ཆ་ནས་འོད་དཔག་མེད་གྲུབ་ཀྱི་རེད། འདོད་ཆགས། ད་རྒྱུ་དང་གང་གང་རེ་རེ་གི་ཆགས་པའི་ཆགས་པ་སྦྱོར་བ་དེ་སྤོང་བའི་གི་ཆ་ནས་འོད་དཔག་མེད་གྲུབ་ཀྱི་རེད། ཕྲག་དོག་ཟེར་བ་ཅིག་ཡོང་འདུག་ད་ངེད་ཚོ་ཕྲག་དོག་ཟེར་བ་དེ་སོ་སོ་ལ་འབྲེལ་བ་ཁྱོན་ནས་མེད་ན་གཞན་དག་ལ་འགྲོ་བྱུང་འགྲོ་དུས་སོ་སོ་མ་སྐྱིད་པ་ཆགས་ན་ཡང་ད་མིའི་གི་རང་བཞིན་ལ་ཞེ་པོ་ཡོང་འདུག་དངོས་གནས་བྱས་ན་མི་ཁོ་རང་ཨ་ནི་ཡག་པོ་ཆགས་སོང་བ་ཡིན་ན་སོ་སོ་རྗེས་སུ་ཡི་རང་གོང་མ་གཏོགས་ན་ཁོ་ཕྲག་དོག་བྱེད་དགོས་ཡ་མི་འདུག་དེ་ད་མིའི་རང་བཞིན་ལ་ཕྲག་དོག་ཟེར་བ་དེ་ཞེ་པོ་ཡོད་རེད། དེ་སྤོང་བའི་གི་ཆ་ནས་རིན་ཆེན་འབྱུང་ལྡན་ཟེར་བ་དེ་རྒྱལ་བ་རིགས་ལྔ་ཟེར་བ་དེ་དེ་འདྲ་ཅིག་གྲུབ་ཡོད་རེད། ཨ་ནི་ཉོན་མོངས་པ་ལྔ་སྤོང་འགྲོ་དུས་དེ་སྤོང་བའི་གི་སྤོང་པ་རྒྱལ་བ་རིགས་ལྔ་ཟེར་བ་དེ། ང་ཚོ་དབང་དེ་འདྲ་བསྐུར་བའི་སྐབས་ལ་ཨ་ནི་མེ་ཏོག་གཡུག་ཡག་དང་གསུར་ཤིང་འདོར་ཡག་དང་དེ་ཚོའི་ནང་ནས་ད་སོ་སོ་རིགས་བདག་གཙོ་བོ་དེ་སང་ཉིན་སངས་རྒྱས་པའི་གི་ཚེ་ན་ལྷ་ག་རེ་ཡིན་ས་རེད། ཨ་ནི་དེ་འདྲའི་གི་གསུར་ཤིང་འཕེན་པ་དང་མེ་ཏོག་འདོར་བ་ལ་སོགས་པ་བྱེད་ཀྱི་ཡོད། ད་སྒྲོལ་མའི་གི་རིགས་བདག་དེ་འོད་དཔག་མེད་རེད་འདུག་འོད་དཔག་མེད་དབུ་ལ་ཨ་ནི་བཞུགས་པ་ཟེར་གྱི་དུས་རིགས་བདག་དེ་འོད་དཔག་མེད་རེད་ཡོད་རེད་ཟེར། རིགས་ཀྱི་བདག་པོ་དེ། ད་རྟག་པར་ཤིན་ཏུ་དུས་ག་དུས་ཡིན་ན་ཤིན་ཏུ་འོད་ནི་མཛེས་མ། ད་འོད་ཟེར་འཕྲོ་བསྡད་པ་དེ་འདྲ་ཅིག་ད་དེ་ལ་བཀྲ་ཤིས་པ་ཟེར་ལབ་འདུག་ད་ཀྱི་རྒྱན་དེ་ཚོ་གི་རྒྱན་འཇོག་ཨ་ནི་འོད་དཔག་མེད་ཀྱི་དབུ་ལ་བཞུགས་བསྡད་འཇོག་དེ་འདྲ་ཅིག་གི་ཆ་ནས་བཀྲ་ཤིས་པར་བྱེད་པའི་གི་སྒྲོལ་མ་ཟེར་བའི་བཟོ་འདྲ། འོ་དེ་འདྲ་ཅིག་རེད་འདུག་ད་དེའི་སྒྲོལ་མ་དེ་ལ་སྒྲོལ་མ་13པ་དེ། གཡུལ་ལ་རྒྱལ་བར་བྱེད་པ། གཡུལ་ལ་རྒྱལ་ཟེར་བ་ཡིན་ན་ད་ དགྲ་དང་དེ་འདྲས་དམག་རྒྱག་དེ་འདྲས་བྱེད་པའི་སྐབས་སུ་ཨ་ནི་སྒྲོལ་མ་གཏོང་བ་ཡིན་པ་ཡིན་ན་ཨ་ནི་སྒྲོལ་མའི་གི་འཕྲིན་ལས་ལ་བརྟེན་ནས་ཕ་རོལ་པོའི་གི་དགྲ་ལས་རྣམ་པར་རྒྱལ་བ་བྱེད་ཀྱི་ཡོད་རེད། དེ་ཡིན་པའི་གི་ཆ་ནས་གཡུལ་ལས་རྒྱལ་བའི་གི་ཨ་ནི་སྒྲོལ་མ་ཟེར་ད་འཕྲིན་ལས་གྲོགས་དང་འཕྲིན་ལས་བྱེད་ཀྱི་ཡོད་རེད་ཟེར། གཡུལ་ལ་དམག་འཐབ་བྱེད་པའི་སྐབས་སུ། ད་མ་ཚིག་དོན་བྱས་ན་ཕྱག་འཚལ། བསྐལ་པའི་མཐའ་མའི་མེ་ལྟར། ད་ངེད་ཚོ་མེ་ཕུང་དེ་འདྲའི་ཅིག་ནང་ལ་ཞོག་ཏུ་ཡོད་རེད། བསྐལ་པའི་མཐའ་མ་ཟེར་དུས་ད་ངེད་ཚོ་ནང་པའི་གི་ཚན་རིག་འདྲ་བོ་སྐད་ཆ་བཤད་པ་ཡིན་ན་མ་འོངས་མཐའ་མ་ཅིག་ལ་གང་ག་དེ་ལ་འཛམ་གླིང་གང་ག་མེ་གིས་ཚིག་འགྲོ་གི་རེད། ཚ་བ་ཞེ་པོ་ཅིག་སླེབས་ནས་མེ་གི་ཉི་མ་མང་པོ་ཤར་ཨ་ནི་ཚ་བ་ཚིག་མེ་ཚིག་འགྲོ་གི་རེད་ཟེར་ལབ་འགྲོ། འོ་དེ་འདྲའི་གི་མེ་འབར་བ་ལྟ་བུ་ཅིག་གི་ནང་ལ་མེ་ཕུང་ནང་ལ་ཞོག་བསྡད་ཀྱང་དེ་འདྲ་ཅིག་བསམ་བློ་གཏོང་ཅིག་བཞུགས་སྟངས་དེ་ཡང་ཞབས་རྐང་པ་གཡས་པ་དེ་མར་བརྐྱངས་ཅིག་རྐང་པ་གཡོན་པ་དེ་ཚུར་བསྐུམ་བསྡད་ཀྱང་ད་ལྟ་སྒྲོལ་མའི་གི་བཞུགས་སྟངས་ནམ་རྒྱུན་དེ་རེད་ར། ཨ་ནི་ཆོས་ཀྱི་འཁོར་ལོ་བསྐོར། ད་ཆོས་ཀྱི་འཁོར་ལོ་བསྐོར་ཟེར་དུས་ཕྱག་འདྲ་བོ་བཤད་ནས་དེ་འདྲ་རེད་བ། ཨ་ནི་དགའ་བའི་གི་སྒྲ་ཆོས་ཀྱི་འཁོར་ལོ་བསྐོར་བ་དེ་ཡང་ཁོང་རང་དགའ་ཞིང་སྤྲོ་བའི་ངང་ནས་ཨ་ནི་ཆོས་ཀྱི་འཁོར་ལོ་བསྐོར་བ། ད་ཆོས་ཀྱི་འཁོར་ལོ་བསྐོར་བ་ཙམ་མ་ཡིན་པ་དགྲ་ཡི་དཔུང་ནས་ཟེར་བ་ད་ཅིག་ཕ་རོལ་པོ་གི་བདུད་དང་དགྲ་ད་གར་དུ་ག་ཡིན་པ་དེའི་གི་དཔུང་ཟེར་བ་ཡིན་ན་དམག་ཚོགས། དེ་ཚོ་གང་ག་དེ་ལ་འཇོམས་པར་བྱེད་ཀྱི་རེད། ཨ་ནི་ད་དེ་འཕྲིན་ལས་ཀྱི་ལྷ་ཨ་ནི་ཕ་གི་ང་ཚོ་ལ་སྒྲོལ་མ་ལ་འདི་འདྲས་ཀྱི་ཡོད། ད་ནོར་འདུག་པ་ལ་ནི་ནོར་བསྟན་གྱི་འདུག་ཨ་ནི་དགྲ་ཕམ་པར་བྱེད་ཀྱི་འདུག་པ་རེད་ལ་ནི་དགྲ་ཕམ་པར་བྱེད་ཀྱི་འདུག་ད་ག་རེ་ད་གར་འདུག་པ་དེ་ལ་ཨ་ནི་རྗེ་བཙུན་སྒྲོལ་མའི་གི་གྲོགས་དང་འཕྲིན་ལས་བྱེད་པའི་གི་ཆ་ནས་ཨ་ནི་སྒྲོལ་མ་ལ་བསྟོད་པ་ཟེར་ཡ་དེ་རེད་འདུག་ད་དེའི་གི་སྒྲོལ་མ་དེ་ཡིན་ལ་མིང་ལ་སྒྲོལ་མ་ཁྲོ་གཉེར་ཅན་མ་ཟེར་ལབ་འདུག་ཁྲོ་གཉེར་ཅན་མ་ཟེར་དུས་གདོང་པ་དེ་སྤྲོ་ལོང་བསྡད་པའི་གི་རྣམ་པ་ཅན་དེ་འདྲ་ཅིག་ད་ཚེ་ཁོང་རང་མཐོང་འདུག་སྐྱེ་ཐོག་བྱས་ན་སྒྲོལ་མ་ལྗང་གུ་འདྲ་བོ་རེད་འདུག་ལྗང་གུ་འདྲ་བོ། ཕྱག་འཚལ་ས་ཡི་ངང་ལ་ཕྱག་གི་མཐིལ་གྱིས་བསྣུན་ཅིང་ཞབས་ཀྱིས་བརྡུངས་མ། ཁྲོ་གཉེར་ཅན་མཛད་ཡིད་འོང་ཧཱུྃ་གིས་རིམ་པ་བདུན་པོ་རྣམས་ནི་འགེམས་མ། ད་དེའི་ཁ་ལམ་དུ་ཟེར་བ་ཡིན་ན་ཚེ་ཁོང་རང་ལ་བཤད་པ་ཡིན་ན། ལག་པའི་གི་མཐིལ་འདྲ་བོ་ལག་པའི་གི་ངོས་འདྲ་བོ་དེ་མར་ས་ལ་གཏོང་བསྡད་ཀྱོག་འདྲ་བོ་ཅིག་མར་གཏོང་བསྡད་ཀྱོག་ཕྱག་རྒྱ་དེ། རྐང་པའི་གི་མར་ས་ལ་ཨ་ནི་མར་གནོན་བསྡད་ཀྱོག་འདྲ་བོ་ཅིག་རྐང་པ་དང་ལག་པ་གཉིས་ཀའི་གི་ས་ལ་མར་གནོན་བསྡད་ཀྱོག་ཨ་ནི་ཀྱི་ཞལ་ངོའམ་གདོང་པ་དེ་སྤྲོ་ལོང་བསྡད་པའི་གི་རྣམ་པ། ད་དེ་ག་རེ་བྱས་ཡོད་རེད་ཟེར་ན། རིམ་པ་བདུན་པོ་རྣམས་ནི་འགེམས་མ་ཟེར་ལབ་རོ། ས་འོག་རིམ་པ་བདུན་ཟེར་ལབ་རོ། ང་ཚོ་གི་ནམ་རྒྱུན་ས་འོག་རིམ་པ་བདུན་ན་དབྱིན་ཇི་ཆོས་རྒྱལ་ཡོད་པའི་སྐད་ཆ་བཤད་དེ་རོ། ད་ཡོད་ན་མེད་ན། ཨ་ནི་ས་འོག་རིམ་པ་བདུན་ཟེར། ད་འདིའི་འོག་ལ་གནས་པའི་གི་ང་ཚོ་ལ་གནོད་སྐྱེལ་མཁན་ཀླུ་ལ་སོགས་པ་ཨ་ནི་ཀྱི་མི་མ་ཡིན་གྱི་འགྲོ་བ་ཡོད་རོ། དེ་ཐམས་ཅད་ཨ་ནི་འགེམས་པ་ཟེར་དུས་ད་མེད་པ་བྱེད་མཁན། ཚར་གཅོད་པར་བྱེད་པ། ཨ་ནི་མེད་པ་བྱེད་མཁན་འཇོམས་པར་བྱེད་པ། འོ་དེ་འདྲ་ཅིག་སྒྲོལ་མ་རེད། ད་ཕྱག་འཚལ་ཅིག་རོ། ས་གཞི་ཟེར་དུས་ས་ཡི་ངོས་ལ་ཟེར་ལབ་རོ། ས་ཡི་ཟེར་དུས་ས་ལ་ཟེར་ལབ་རོ། ཕྱག་གི་མཐིལ་གྱིས་ཟེར་དུས་མཐིལ་ཟེར་བ་དེ་ལག་པའི་མཐིལ་གྱིས་ལག་མཐིལ་གྱིས། བསྣུན་ཅིང་ཟེར་དུས་མར་མནན་བསྡད་པ་ལྟ་བུ། ལག་པ་ཙམ་མ་ཡིན་པ་ཞབས་ཀྱིས་མར་བརྡུངས་བསྡད་ཀྱོག་འདྲ་བོ། རྐང་པས་མར་ཧིཊ་འདྲ་བོ་ཟེར་གི་མ་རེད། ད་ག་རེ་ཟེར་ན་གཞུ་བསྡད་ཀྱོག་འདྲ་བོ། ཨ་ནི་གདོང་པ་ཁྲོ་གཉེར་ཡོད་པ་ཅིག་ད་ཡི་གེ་ཧཱུྃ་གིས་ཨ་ནི་ད་ཡི་གེ་ཧཱུྃ་གི་ཡོད་རོ། ཞབས་དང་ཨ་ནི་ཕྱག་གཉིས་ཀ་ལ་ཡི་གེ་ཧཱུྃ་རེ་རེ་ཡོད་རེད་ཟེར་ལབ་རོ། བསམ། ད་འདིའི་གི་རིམ་པ་བདུན་པ་ཟེར། རིམ་པ་བདུན་ཟེར་བ་དེ་དེ་འདྲ་ཅིག་བརྩིས་འདུག་ང་ཚོ་འདི་ནས་མར་འཛམ་བུ་གླིང་ལ་མར་བརྩི་འགྲོ་དུས། ད་དབྱིན་ཇི་ཆོས་རྒྱལ་དམྱལ་བ་ཡོད་ས་བར་དུ་ལ་བརྩི་འགྲོ་དུས། བཞི་ཟེར་བ་ཅིག་ལྷག་པའི་བཞི་ཟེར་བ་ཅིག་བཞི་མེད་པ་ཟེར་བ་ཅིག་བཞི་ཉིད་ཟེར་བ་ཅིག་དཀྱུས་ཀྱི་བཞི་ཟེར་བ་ཅིག་བཞི་བཟང་པོ་ཟེར་བ། དག་པའི་གི་བཞི། ས་འོག་རིམ་པ་བདུན་གྱི་དབྱིན་ཇི་ཆོས་རྒྱལ་འཁོར་དང་བཅས་པ་སྐད་ཅིག་གིས་སྤྱན་དྲངས་ལབ་རོ། ང་ཚོ་ཆོས་རྒྱལ་འདོན་ཡོང་དུས་འོ་དེའི་གི་གནས་ས་འདྲ་བོ་ཅིག་རོ། ད་འོ་དེའི་རེ་གནས་ས་དེ་བ་ལ་ད་ང་ཚོ་ལ་མི་མ་ཡིན་གྱི་འགྲོ་བ་གནོད་སྐྱེལ་མཁན་དེ་ཐམས་ཅད་ཨ་ནི་རྗེ་བཙུན་སྒྲོལ་མའི་ཕྱག་དང་ཞབས་གཉིས་ས་ལ་བསྣུན་ནས་ཨ་ནི་འཇོམས་པའམ་ཚར་གཅོད་པ་བྱེད་ཀྱི་རེད། ང་ཚོ་དེ་ལ་གསོལ་བ་བཏབ་པ་ཡིན་ན། ད་དེའི་སྒྲོལ་མ་དེ་ལ་སྒྲོལ་མ་རབ་ཏུ་ཞི་བ་ཟེར་ལབ་འདུག་ད་ཞི་བ་ཟེར་དུས་ད་ཀྱི་ཞི་བདེ་ཞི་བ་ཡོད་རེད་ཟེར་ཡག་འདྲ་བོ་ཅིག་ད་རབ་ཏུ་ཞི་མ་ཡིན་པའི་གི་ཆ་ནས་སྐུ་མདོག་དེ་དཀར་པོ་ཅིག་བྲིས་འདུག་སྔོན་མ་དེ་ཚོ་ཡང་ཁྲོ་བོ་ཡིན་པའི་གི་ཆ་ནས་ལྗང་ཁུ་དང་དམར་པོ་དང་དེ་འདྲ་བྲིས་འདུག་ད་ད་ལྟ་དེ་ཞི་བ་ཡིན་པའི་ཆ་ནས་དཀར་པོ་བྲིས་འདུག་ད་ངེད་ཚོ་མི་དེ་ཚོ་ད་ར་བ་ཁོང་ཁྲོ་ལངས་སོང་ན་གདོང་པ་གང་ག་དམར་པོ་དང་ནག་པོ་ཆགས་འགྲོ་གི་རེད་བ། ཨ་ནི་ཀྱི་ལྷོད་ལྷོད་འདྲ་བོ་ཡོད་ན་གདོང་པ་དེ་སྐྱ་སིལ་སིལ་འདྲ་བོ་ཆགས་རོགས། དེ་ཡིན་པའི་ཆ་ནས་གོ་བ་དེ་ལ་བརྒྱབ་ནས་ང་ཚོ་དཀར་པོ་དང་དམར་པོ་དང་སྔོན་པོ་དང་ ཨ་ནི་དྲེག་མདོག་ད་དེའི་ཚོན་མདོག་དེ་ཚོ་དེ་འདྲ་ཡིན་ས་རོ། ཕྱག་འཚལ་བདེ་མ་དགེ་མ་ཞི་མ། མྱ་ངན་འདས་ཞི། སྐྱབས་ཡུལ་ཉི་མ། གསོལ་བ་དབང་ཐང་ཡང་དག་ལྡན་པའི། སྡིག་པ་ཆེན་པོ་འཇོམས་པ་ཉིད་མ་ཟེར་ཡ་ཅིག་དེ་འདྲ་ཅིག་རེད་དོ། ད་དེ་འདྲའི་གི་སྒྲོལ་མ་དེ་ག་རེ་ཟེར་བ་ཡིན་ན། ཨ་ནི་ཁོ་རང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་འདོད་ཆགས་ཁོང་ཁྲོ་ཐམས་ཅད་སྤངས་ཚར་བ་ཡིན་ཙང་བདེ་བ་ཆེན་པོ་དང་ལྡན་པ། དགེ་བ་ཡོད་པ། ཨ་ནི་ཞི་བ་སེམས་ལྷོད་ལྷོད། མྱ་ངན་འདས་ལབ་འོང་དུས་ག་རེ་ཟེར་ལ་ཟེར་ན། ད་ལྟ་སྡུག་བསྔལ་དེ་ལས་ཕར་མེད་པ་ཆགས་ནས་ཞི་བ་མྱ་ངན་འདས་ལབ་རོ། ཞི་བ་མ་ཡིན་པ་དེ་ང་ཚོ་ད་ལྟ་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་ཨ་ནི་གཞན་དབང་དུ་གྱུར་དེའི་སྐབས་དེ་ལ་མྱ་ངན་འདས་པ་ལབ་ཡོད་མ་རེད། མྱ་ངན་འདས་ཟེར་བ་དུས་འདོད་ཆགས་ཞེ་སྡང་གཏི་མུག་གསུམ་ལས་ཕར་འདས་པའམ་ཕར་དེ་ལས་བརྒལ་བ། ཨ་ནི་དེ་སྤངས་འགྲོ་དུས་མྱ་ངན་འདས། ད་ཞི་བ་དེ་སྐྱབས་ཡུལ་ཉི་མ་ལབ་འོང་དུས་སྐྱབས་ཡུལ་ཟེར་བ་དེ་ཨ་ནི་དེ་ལ་མཉམ་པར་བཞག་ཏུ་ཡོད་ལབ། ད་ཞི་བ་ལ་ཞི་བའི་དབྱིངས་ལ་མཉམ་པར་བཞག་ཏུ་ཡོད་རེད་ལབ། ཨ་ནི་སྭཱ་ཧཱ་ཟེར་བ་དེ་ད་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་སྭཱ་ཧཱ་ཡི་ཟེར་གྱི་བ་ཨོཾ་ཡོད་བ་དེ་ག་རུ་ཡོད། ཨ་ནི་ཡང་དག་པར་ལྡན་པ་ལྡན་པས། སྒྲོལ་མའི་གི་མཚན་སྔགས་དེ་ད་སྒྲོལ་མ་གང་ག་ལ་དེ་ལྡན་པར་བ་དེ་ད། དེ་ལྡན་པ་ཡིན་ཙང་སྡིག་པ་ཆེན་པོ་འཇོམས་པ་ཉིད་མ། ད་སྡིག་པ་ཐམས་ཅད་དེ་བ་མེད་པ་བྱེད་ཀྱི་རེད། ད་དོན་དག་རྡོག་རྡོག་འདི་ག་ལ་ཡོད་རེད་ཟེར་བ་ཡིན་ན། རྗེ་བཙུན་སྒྲོལ་མ་མོ་རང་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཐམས་ཅད་སྤངས་པའི་གི་ཞི་བ་མྱང་འདས་ལ་མཉམ་པར་བཞག་ཨ་ནི་དཔེ་ལྷོད་ལྷོད་འདྲ་བོ། བདེ་བ་ཡོད་བསྡད་ཀྱོག་དགའ་བ་ཡོད་བསྡད་ཀྱོག་དེ་འདྲ་ཅིག་ཆགས་ཏུ་ཡོད་རེད། ཨ་ནི་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ཞེས་པའི་གི་དེའི་སྔགས་དེ་དང་ལྡན་དུ་ཡོད་རེད། ཨ་ནི་དེ་ཡིན་པ་ཡིན་ཙང་དེ་ལ་བརྟེན་ནས་མོ་རང་ཨ་ནི་སྡིག་པ་ཐམས་ཅད་སྤངས་ཚར་རེད། ཨ་ནི་རྗེ་བཙུན་སྒྲོལ་མ་ལ་གསོལ་བ་བཏབ་པ་དང་མཆོད་འབུལ་བྱས་པ་ཡིན་ན་ང་ཚོ་དེ་ལ་བརྟེན་ནས་སྡིག་སྒྲིབ་ཐམས་ཅད་འཇོམས་པའམ་ཞི་བའམ་མེད་པ་ཆགས་ཀྱི་རེད། ཨ་ནི་དེ་མེད་པ་ཆགས་སོང་ན་བདེ་བ་ལྡན་གྱི་རེད། དགེ་བ་ལྡན་གྱི་རེད། ཞི་བའམ་ཞི་བདེ་པིས་དེ་འདྲ་ཡོང་རེད་ད། འོ་དེ་འདྲ་ཅིག་རེད་ཤག་ད་དེའི་སྒྲོལ་མ་དེའི་མིང་ལ་རིག་སྔགས་སྟོབས་ཤོར་མ་ལབ་འདུག་ད་རིག་སྔགས་ལ་བརྟེན་ནས་ཕ་རོལ་པོ་གནོད་པ་བྱེད་མཁན་དེ་རྣམས་ཀྱི་སྟོབས་ཞུམ་པའམ་འཇོམས་པའམ་མེད་པར་བྱེད་ཀྱི་རེད། དེ་འདྲ་ཅིག་རེད་འདུག་ད་ཁྲོ་བ་དེ་ཁྲོ་བོ་འདྲ་བོ་དེ་ཤེས་ས་རོ་སྐུ་མདོག་དེ་ཡང་དམར་སེར་འདྲ་བོ་དེ་འདྲ་ཅིག་རེད་འདུག་ད་དེ་གི་ཚིག་དེ་ག་རེ་ཟེར་ན། ཕྱག་འཚལ་ཀུན་ནས་བསྐོར་རབ་དགའ་བའི། དགྲ་ཡི་ལུས་ནི་རབ་ཏུ་འགེམས་མ། ཡི་གེ་10་པའི་སྔགས་ནི་བཀོད་པའི། རིག་པ་ཧཱུྃ་ལས་སྒྲོལ་མ་ཉིད་མ། འོ་དེ་འདྲ་ཅིག་རེད་འདུག་ད་དེ་ག་ལབ་འདུག་ཟེར་བ་ཡིན་ན། གཞན་ཆོས་འཁོར་བསྐོར་བ་ལ་དཔེ་དགའ་བོ་ཡོད་རེད། ཆོས་བཤད་ཡག་ལ་ཆོས་བསྟན་ཡག་ལ་དཔེ་དགའ་བོ་ཡོད་རེད། ཨ་ནི་དེ་ཙམ་མ་ཡིན་པ་ཕ་རོལ་པོ་ཆོས་སྒྲུབ་པ་ལ་བར་དུ་གཅོད་མཁན་དང་ཨ་ནི་ཀྱི་ང་ཚོ་བྱ་བ་ལམ་འགྲོ་ཡོང་མཁན་ལ་གནོད་པ་བྱེད་མཁན་གྱི་རིགས་དེ་ཚོ་འགེམས་པའམ་འཇོམས་པའམ་མེད་པར་བྱེད་ཀྱི་རེད། ཡི་གེ་10་པའི་ཟེར་དུས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ཟེར་བ་དེ་གཅིག་ཡི་གེ་10་ཡོད་ར། དེ་ལ་ཡི་གེ་10་པའི་སྔགས་ནི་བཀོད་པས། ད་ཡ་བྲིས་བཞག་ཆོག་འདྲ་བོ་ཅིག་རེད་བ། རིག་པ་ཧཱུྃ་ལས་རིག་སྔགས་ཟེར་ཡ་དེ་རེད་བ། དེ་རིག་སྔགས་ཟེར་བ་དེ་ང་ཚོ་ནམ་རྒྱུན་ཤེས་རབ་མཚོན་བྱེད། ཡང་ན་བུད་མེད་ཀྱི་ཨ་ནི་ལྷ་དེ་ཚོ་ལ་ཨ་ནི་གཟུགས་སུ་ཤར་ཡོང་དུས་ཤེས་རབ་དེ་ཉིད་བུད་མེད་ཀྱི་གཟུགས་སུ་ཤར་ནས་ཡང་ན་ཡི་དམ་སུ་གྲུབ་ཡོང་དུས་ཡང་དེའི་སྔགས་དེ་ལ་རིག་སྔགས་ཧཱུྃ་ཟེར། ད་གང་ལྟར་སྒྲོལ་མ་ཉིད་མ་ཟེར། ད་སྒྲོལ་མ་དེ་རིག་སྔགས་ལས་གྲུབ་པ་ཨ་ནི་ཡི་གེ་གཟུགས་སུ་ཧཱུྃ་ཟེར་བ་དེ་འདྲ་ཅིག་གྲུབ་བསྡད་པ་ཅིག་ད་དེ་ཚིག་རེ་རེ་རེ་མར་ཚིག་འགྲེལ་པ་འགྲོ་བ་ཡིན་ན། ཕྱག་འཚལ། ཀུན་ནས། ད་ཀུན་ནས་ཟེར་དེ་ཞེ་པོ་ཅིག་ལབ་ཡོད་རོ། བསྐོར་ཟེར་བ་ཆོས་འཁོར་བསྐོར་བ། རབ་དགའ་བའི་ཧ་ཅང་གི་དགའ་བོ་བྱེད་པ། དགྲ་ཡི་ལུས་ནི་ཕ་རོལ་པོ་མི་སྡུག་པ་གནོད་པ་བྱེད་མཁན་ཉོན་མོངས་པ་དང་ཤེས་བྱའི་སྒྲིབ་པ་ཡང་ན་གཟུགས་ཅན་མི་དང་མི་མ་ཡིན་པའི་གི་གནོད་པ་བྱེད་མཁན་ལུས་ནི་རབ་ཏུ་རྦད་དེ་འགེམས་མ་ཟེར་དུས་མེད་པ་བྱེད་མཁན། ཡི་གེ་10་པའི་སྔགས་ལབ་དུས་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་དེ་གཅིག་བཀོད་པས་བཀོད་བྱ་རྒྱུ། ཨ་ནི་རིག་པ་ཧཱུྃ་ལས་ད་དེའི་ནང་ལོགས་ལ་ཨ་ནི་ཡི་གེ་10་པའི་གི་གཟུགས་སུ་གྲུབ་རྒྱུ། ཧཱུྃ་ལས་སྒྲོལ་མ་ཉིད་མ་ཟེར་ད། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ཟེར་ཡ་རྒྱུ། ད་དེ་ཧཱུྃ་གི་གཟུགས་སུ་གྲུབ་ནས་ཨ་ནི་སྒྲོལ་མ་དེ་འདྲ་ཅིག་རེད་ཟེར་ཡ་ཅིག་ཨ་ནི་སྒྲོལ་མ་དཔག་མེད་སྣང་མ་ཟེར་ལབ་འདུག་ད་ དཔག་མེད་ཟེར་བ་དེ་ད་གྲངས་ཀ་དཔག་ཏུ་མེད་པ་ཟེར་བ་དེ་བློ་ཡིས་རྟོགས་མི་ཐུབ་པ་དེ་ལ་དཔག་མེད་ཟེར་ལབ་རོ། སྣོན་མ་ཟེར་དུས་མར་བསྣན་བསྡད་པ་ལྟ་བུ་དེ་འདྲ་ཅིག་ད་ཕྱག་འཚལ་ཏུ་རེ་ཞབས་ནས་དག་པའི། ཧཱུྃ་གི་རྣམ་པའི་ས་བོན་ཉི་མ། རི་རབ་མནྡ་ར་དང་འབིགས་བྱེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ད་དེའི་ག་ལ་འདུག་ཟེར་བ་ཡིན་ན་སྒྲོལ་མ་འདིའི་ཞབས་གཉིས་མར་ས་ལ་བརྡབས་ཏེ་འཇོག་བྱེད། ས་བོན་ཟེར་བ་དེ་ལྷ་སོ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 ་ལ་སྔགས་ཀྱི་ས་བོན་ཟེར་ཡ་ད་རེ་རེ་ཡོད་རེད། སོ་སོ་ལྷ་སོ་སོ་ག་རེ་ག་ཡིན་མ་ཁ་ཤས་ལ་ཧྲཱིཿ་ཡོད་རེད། ཁ་ཤས་ལ་ཏྲཾ་ཡོད་རེད། རྟ་མགྲིན་ཡིན་ན་ཧྲཱིཿ་ཡོད་རེད། ཨ་ནི་སྒྲོལ་མ་ལ་ཧཱུྃ་རེད་འདུག་སོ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 ་གི་ལྷ་སོ་སོ། ཨ་ནི་ཧཱུྃ་ལས་བསྐྱེད་ཆོག་དེ་འདྲ་ཆགས་བསྡད་འདུག་ས་བོན་ལ་ཚུར་གྲུབ་ཡོང་བ་དེ་འདྲ་ཅིག་ཨ་ནི་འདིའི་སྒྲོལ་མ་དེ་གས་ག་རེ་ཅིག་ཐོབ་ཡོད་ཟེར་ན་རི་ཡི་རྒྱལ་པོ་རི་རབ་དང་མནྡ་དང་འབིགས་བྱེད་ད་དེ་ཚོ་རི་ཡི་མིང་རོ། དེ་ཐམས་ཅད་དེ་ལ་ཨ་ནི་ཕར་གཏོར་བྱས་པ་ཡིན་ན་ཐོབ་མཁན་དེ་འདྲ་ཅིག་རེད། འཇིག་རྟེན་གསུམ་རྣམས་གཡོ་བ་ཉིད་མ། ད་འཇིག་རྟེན་ས་འོག་ས་སྟེང་ས་བླ་ཡང་ན་ཁམས་གསུམ་ད་འདི་ཐམས་ཅད་ཨ་ནི་གཡོ་ཟེར་དུས་ས་ཡོམ་བརྒྱབ་པ་ནང་བཞིན་ཕར་གྱི་གཡུག་གཡུག་གཏོང་བྱས་པ་ན་གང་ག་ནུས་པ་དེ་ཡིས་མེད་པ་བཟོ་ཐུབ་རེད། ད་དེ་འདྲ་ཅིག་ལབ་ཡོང་དུས། ག་རེ་ཟེར་ན་ཏུ་རེ་ཟེར་བ་དེ་སྒྲོལ་མ་མྱུར་མ་མགྱོགས་པོ་ཞིག་འོས་སྦྱོར་གྱི། དག་པའི་ཟེར་དུས་ཞབས་མར་ས་ལ་བརྡབས་པ་ཅིག་ཧཱུྃ་གི་རྣམ་པའི་ཟེར་ལབ་ཡོང་དུས་ཡི་གེ་ཧཱུྃ་དེ་ལ་རྣམ་པ། ཨ་ནི་ས་བོན་དེ་ལས་འཁྲུངས་ཆོག་གི་སྒྲོལ་མ་ཉིད་མ། རི་རབ་དེ་ལ་རི་རབ་རི་ཡི་རྒྱལ་པོ་རི་རབ་དང་མནྡ་ཟེར་འབིགས་བྱེད་དེ་ཚོ་རི་ཡི་མིང་རོ། འཇིག་རྟེན་གསུམ་ཟེར་དུས། ཡང་ན་ས་འོག་ས་སྟེང་ས་བླ་གསུམ་ཡང་ན་ཁམས་གསུམ། ཁམས་གསུམ་ལ་སྦྱར་དེ་ཐམས་ཅད་དེ་ལ་ཨ་ནི་གཡོ་བ་ཟེར་ལབ་དུས། ངེད་ཚོ་ས་ཡོམ་བརྒྱབ་པ་ནང་བཞིན་ཕར་གཡོ་བྱེད་སྣང་བྱེད་ག་རེ་བྱེད་པ་ཡིན་ན་བྱེད་ཐུབ་པའི་གི་ནུས་པ་དང་ལྡན་པའི་གི་སྒྲོལ་མ་དེ་ལ་ཕྱག་འཚལ་གི་ཡིན། ད་དེའི་སྒྲོལ་མ་དེ་ལ་རྨ་ཡ་ཆེན་མོ་ཟེར། ད་འདི་ལ་ཕྱག་འཚལ་ལྷ་ཡི་ཚོགས་ཀྱི་རྣམ་པའི་རི་དྭགས་རྟགས་ཅན་ཕྱག་ན་བསྣམས་པ། ཏུ་ར་གཉིས་བརྗོད་ཕཊ་ཀྱི་ཡི་གེ་དུག་ནི་མ་ལུས་པ་ནི་སེལ་མ། ད་རྨ་ཡ་ཟེར་བ་དེ་གི་དུག་ཟ་གི་ཡོད་ལབ་ཡོད་རོ། ཨ་ནི་དེ་ལྟ་བུར་མཚུངས་པའི་གི་སྒྲོལ་མ། ད་ནད་གདོན་ཨ་ནི་དུག་ད་ག་རེ་ཡིན་པ་ཡིན་ན་རྗེ་བཙུན་སྒྲོལ་མ་ལ་བརྟེན་ནས་སེལ་ཐུབ་ཀྱི་ཡོད་ལབ་ཡོད་རོ། ད་ཕྱག་འཚལ་ལྷ་ཡི་མཚོ་ཡི་རྣམ་པའི་ཟེར་ལབ་རོ། ད་ལྷ་ཡི་མཚོ་ལྟ་བུ། དེ་འདྲའི་གི་རྣམ་པ། ད་རྗེ་བཙུན་སྒྲོལ་མའི་གི་འདི་ལབ་ཡོད་རོ། ང་ཚོ་གི་ནུ་མ་ཟེར་ཡ་དེ་རོ། ད་བུ་མོ་ཡིན་པ་ཡིན་ཙང་ནུ་མ། ཨ་ནི་དེ་རི་དྭགས་པགས་པ་རྟགས་ཅན་ཅིག་གིས་ཕར་བཏུམས་བསྡད་པ་འདྲ་བོ་གཡོགས་བསྡད་པ་འདྲ་བོ་དེ་འདྲ་བྱས་ཏེ་ཡོད་རེད། རི་དྭགས་པགས་པ་དེ་ལ་རི་བོང་རི་དྭགས་རི་བོང་གི་པགས་པའི་གི་ཕར་ནུ་མ་དེ་བཀབ་སྟེ་ཡོད་རེད། ཨ་ནི་ཏུ་རེ་ཟེར་བ་ཡི་གེ་དེ་གཉིས་བརྗོད་ཕཊ་ཀྱི་ཡི་གེ་ཟེར་ལབ་འདུག་ད་ཏུ་རེ་ཟེར་ཨོཾ་ཏུ་རེ་ཏུཏྟཱ་རེ་ཏུ་རེ་ཟེར་ཡ་ཨོཾ་ཏུ་རེ་ཏུ་རེ་ཏུ་རེ་ཟེར་ཡ་དེའི་ཡི་གེ་གཉིས་དེ་བརྗོད་ཡོད་རེད། དེའི་མཐའ་ལ་ཕཊ་ཀྱི་ཟེར་བའི་ཕཊ་ཟེར་བའི་ཡི་གེ་དེ་ཡོད་རེད། དེ་གི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན་ཏུ་རེ་དང་ཕཊ་འདིའི་ཡི་གེ་དེ་གི་ཨ་ནི་དུག་ཐམས་ཅད་མ་ལུས་པ་སེལ་གི་རེད། ད་དེའི་གི་སྒྲོལ་མ་དེ་ག་རེ་ལབ་འདུག་ཟེར་བ་ཡིན་ན། རི་དྭགས་རི་བོང་གི་པགས་པའི་ནུ་མ་དེ་བཀབ་སྟེ་ཡོད་རེད། ནུ་མ་དེ་ལྷ་ཡི་མཚོ་ལྟ་བུའི་གི་རྣམ་པ་ཅིག་ཡོད་རེད། ཏུ་རེ་ཞེས་པའི་གི་སྔགས་དེ་དང་ཕཊ་ཞེས་པའི་གི་སྔགས་དེ་གཉིས་ལ་བརྟེན་ནས་རྗེ་བཙུན་སྒྲོལ་མའི་གི་ཨ་ནི་དུག་གིས་གནོད་པ་ལ་སོགས་པ་ཐམས་ཅད་ཟློག་པར་བྱེད་ཀྱི་རེད། འོ་དེ་འདྲའི་སྒྲོལ་མ་ཅིག་ལ་ཕྱག་འཚལ་ལོ་ཟེར་ལབ་འདུག་ད་སྒྲོལ་མ་19་པ་དེ་རེད་མ་སོང་བས། ད་ལྟ་ཕྱག་འཚལ་ལྷ་ཡི་ཚོགས་ནི་རྒྱལ་པོ་ལྷ་དང་མི་འམ་ཅིའི་བརྟེན་མ། ཀུན་ནས་གོ་ཆ་དགའ་བའི་བརྗིད་ཀྱིས། རྩུབ་དང་རྨི་ལམ་ངན་མ་ངན་པ་སེལ་མ། ད་དེའི་སྒྲོལ་མ་དེ་ག་འདྲ་ཅིག་རེད་ཟེར་བ་ཡིན་ན། ལྷ་དང་མི་ཨ་ནི་ལྷ་ཡི་རྒྱལ་པོ་ལ་སོགས་པ་ཐམས་ཅད་ཀྱི་བརྟེན་ས་ལྟ་བུ། ཨ་ནི་གུས་པ་བྱེད་ས། ཨ་ནི་མཆོད་པ་བྱེད་ས་ལྟ་བུ་དེ་འདྲ་ཅིག་ཆགས་ཡོད་རེད། ད་གོ་ཆའི་གི་བརྗིད་ཅིང་ཟེར། ད་དེ་ལ་སྒྲོལ་མ་མདོག་དཀར་མོ་ཟེར་ན་མི་འདྲ། ད་གོ་ཆ་ཟེར་དུས་ཕ་རོལ་པོ་གི་མཚོན་ཆ་འགོག་བྱེད་ཀྱི་ཨ་ནི་གོ་ཆ་ཁྲབ་དང་རྨོག་ལ་སོགས་པ་དེ་ཚོ་ལ་ཨ་ནི་དགའ་བའི་གི་བརྗིད་ཅིང་ཟེར་བ། ཀུན་ནས་གོ་ཆ་དགའ་བའི་བརྗིད་ཅིང་ཟེར། ད་གོ་ཆ་དེ་འདྲ་ཅིག་གོན་བསྡད་པ་ཅིག་མི་འཇིགས་པའི་གི་གོ་ཆ། ཕ་རོལ་པོ་གི་དགྲ་དང་གནོད་པ་ལ་སོགས་པ་བྱུང་བ་ཡིན་ན་འགོག་པར་བྱེད་པའི་གི་གོ་ཆ་ལྟ་བུ། ཕར་ཕྱོགས་ཀྱི་རྩུབ་པ་བྱ་ཡ་བྱུག་ཁ་མཆུ་ལ་སོགས་པ། རྨི་ལམ་དང་མཚན་མ་ངན་པ། ཨ་ནི་ལྟས་ངན་པ་ཐམས་ཅད་དེ་མེད་པ་བྱེད་མཁན་སེལ་མ། ཨེ་འདྲའི་སྒྲོལ་མ་ཅིག་ལ་ཕྱག་འཚལ་གྱི་ཡིན་ཟེར་བ་ཅིག་ཚིག་འགྲེལ་བྱས་པ་ཡིན་ན། ལྷ་ཡི་ཚོགས་རྣམས་རྒྱལ་པོ་ཟེར་དུས་ལྷ་ཐམས་ཅད་ཀྱི་རྒྱལ་པོ། མི་དང་། ཨ་ནི་མི་མ་ཡིན་པ་ཐམས་ཅད་ཀྱིས་ཁྱོད་ལ་བསྟེན་གྱི་རེད། བསྟེན་མ། ཀུན་ནས་གོ་ཆ་བཀལ་བའི་བརྗིད་ཀྱིས་ཟེར་ལབ་དུས་ཨ་ནི་ཕ་རོལ་པོ་གིས་ཚུར་ལ་གནོད་པ་བྱས་པ་ཡིན་ན་གོ་ཆ་ལྟ་བུ། ཨ་ནི་གོ་ཆ་གཟི་བརྗིད་དང་ལྡན་པ་ཡོད་པ། ཨ་ནི་ཕ་རོལ་པོ་གི་རྩོད་པ་དང་སྨོན་ལམ་དང་སེམས་པ་ངན་པ་ལྟས་ངན་པ་ཐམས་ཅད་བཟློག་པར་བྱེད་པའི་གི་ནུས་པ་དང་ལྡན་པའི་གི་རྗེ་བཙུན་སྒྲོལ་མ་ལ་ཕྱག་འཚལ་གྱི་ཡིན་ཟེར་ཡ་ཅིག་འོ་དེ་འདྲ་བྱེད་དགོས་ས་རེད། དེ་ཤ་སྒྲོལ་མ་20་ཐམ་པ། ལོ་མ་འཆང་མ་ཟེར་ཡ་ཅིག་ཡོད། ད་ལྷ་མོ་ལོ་མ་འཆང་མ་ཟེར་ཡ་དེ་སྒྲོལ་མའི་གི་མིང་གི་མཚན་གྱི་རྣམ་གྲངས་ཅིག་རེད་འདུག་སྟེ། ད་འདི་ལ་ཕྱག་འཚལ་ཉི་མ་ཟླ་བ་རྒྱས་པའི་སྤྱན་གཉིས་པོ། སྤྱན་གཉིས་པོ་ལ་འོད་རབ་གསལ་མ། ཧ་ར་གཉིས་སྐྱུག་ཏུཏྟཱ་ར་ཡིས། ཤིན་ཏུ་དྲག་པོའི་རིམས་ནད་སེལ་མ། ད་དེ་འདྲ་གི་དེའི་སྒྲོལ་མ་དེ་ག་འདྲ་ཅིག་ཡོད་རེད་ཟེར་ན། སྤྱན་གཉིས་པོ་དེ་ཨ་ནི་ཉི་མ་ཟླ་བ་འོད་རབ་ཏུ་འཕྲོ་བ་ལྟ་བུ་དེ་འདྲ་ཅིག་ཡོད་རེད། ཞལ་ནས་ཨ་ནི་ཁྲོ་བོ་གི་སྔགས་ཧ་ར་ཞེས་པ་དང་ཞི་བའི་གི་སྔགས་ཏུཏྟཱ་ར་ཞེས་པ་དེ་འདྲ་དེ་སྒྲོག་ཡོད་རེད། དེའི་གི་ཕན་དང་ནུས་པ་ག་ཚད་གོ་ན་ད་ཀྱི་འཕྲིན་ལས་ཀྱི་ག་རེ་བྱེད་ཀྱི་ཡོད་རེད་ཟེར་ན། ང་ཚོ་ལ་ནད། རིམས་ཀྱི་ནད་ཟེར་བ་ད་དཔེར་ན། ཏོག་དབྱིབས་ན་ཚའི་བཟོ་འདྲ་བོ་འདི་ཚོ་དེ་སེལ་གྱི་ཡོད་རེད། རིམས་ནད་ཟེར་ན་འདྲ་ཆམ་ནད་ཟེར་ན་འདྲ་དེའི་རིགས་དེ་གང་ག་དེ་ལ་ཟློག་ཐུབ་ཡོད་རེད། ད་དེ་ལོ་མ་འཆང་མའི་གི་སྔགས་ད་ང་ཚོ་སྔོན་མ་ལྟ་བ་ལ་ཏོག་དབྱིབས་ན་ཚ་ན་བའི་གི་སྐབས་སུ་སྐྱབས་མགོན་རིན་པོ་ཆེ་ལོ་མ་འཆང་མའི་གི་སྔགས་འོ་དེ་འདྲའི་སྐྱོར་ན་ཡག་པོ་ཡོད་རེད་གསུངས་སོང་། འོ་དེ་རེད་འདུག་ཨ་ནི། ད་ཕྱག་འཚལ་ར་ཚིག་འགྲེལ་བརྒྱབ་པ་ཡིན་ན་ཉི་མ་དང་ཟླ་བ་རྒྱས་པ་ལྟ་བུ། ཉི་མ་དང་ཟླ་བ་ད་རྒྱས་ཟེར་བ་ཡིན་ན་ད་འོད་ཞེ་པོ་གསལ་བ་ལྟ་བུ། ཨ་ནི་སྤྲིན་པ་མེད་པའི་གི་ཨ་ནི་ཉི་འོད་འཕྲོ་བ་ལྟ་བུ། ཟླ་བ་དེ་ཚེས་15་ལྟ་བུ་དེ་འདྲ་ཅིག་སྤྱན་གཉིས་པོ་ད་སྤྱན་གཉིས་ཡོད་ར། འོད་རབ་ཏུ་གསལ་མ་སོགས་འོད་དེ་འཕྲོ་བ། ཉི་མ་དང་ཟླ་བའི་གི་འོད་འཕྲོ་བ་ནང་བཞིན། ཨ་ནི་ཞལ་ནས་ཧ་ར་ཞེས་ཧ་ར་ཞེས་པའི་ཡི་གེ་གཉིས་འདུག་དེ་བརྒྱུད་ཀྱི། ཨ་ནི་ཏུཏྟཱ་ར་ཞེས་པའི་གི་དེ་ཞི་བའི་གི་སྔགས་དང་། ཨ་ནི་དྲག་པོའི་སྔགས་གཉིས་ཀྱིས་དེ་གཉིས་ལ་བརྟེན་ནས་ཤིན་ཏུ་དྲག་པོ་ད་ནད་ཞེ་པོ་ཅིག་ཞེད་སྣང་ཚ་བོ་གི་རིགས། དཔེར་ན་ཏོག་དབྱིབས་ན་ཚའི་གི་རིགས་འདྲ་བོ་དེ་འདྲས་ཨ་ནི་སེལ་གྱི་རེད། འཕྲིན་ལས་དེ་འདྲས་ཀྱི་ཡོད་རེད་ཟེར་ཡ་ཅིག་རེད་འདུག་ད་21་པ་དེ་ལྷ་མོ་འོད་ཟེར་ཅན་མ་ཟེར་བ་དེ་སྒྲོལ་མའི་མཚན་གྱི་རྣམ་གྲངས་གཅིག་རེད་འདུག་ལྷ་མོ་འོད་ཟེར་ཅན་མ་ཟེར་ང་ཚོ་ནམ་རྒྱུན་འདོན་གྱི་ཡོད། ཨ་ནི་སྐྱོར་གྱི་ཡོད། དེའི་མཚན་སྔགས་དེ་ཚོ་དེ་ཨ་ནི་ནད་ན་ཚ་ཟློག་ཡག་གི་དེ་འདྲས་ཀྱི་ཆེད་དུ་སྐྱོར་གྱི་ཡོད་པ་དེ་སྒྲོལ་མའི་མཚན་གྱི་རྣམ་གྲངས་གཅིག་རེད་འདུག་ད་དེ་ལ་ཕྱག་འཚལ་དེ་ཉིད་བཟང་ན་བཀོད་པའི་ཞི་བའི་མཐུ་དང་ཡང་དག་ལྡན་མ། གདོང་དང་རོ་ལངས་གནོད་སྦྱིན་ཚོགས་རྣམས་འཇོམས་པ་ཏུ་རེ་རབ་མཆོག་ཉིད་མ་ཟེར་དེ་རེད་འདུག་ད་དེ་ག་རེ་ཟེར་བ་ཡིན་ན། སྐུ་གསུང་ཐུགས་གསུམ་གྱི་ཨ་ནི་ད་མཚོན་བྱེད་ཟེར་དགོས་ན་ཨོཾ་ཨཱཿཧཱུྃ་ཟེར་བའི་གི་ཡི་གེ་གསུམ་དེ་ཨ་ནི་བཀོད་ཀྱི། དེའི་ཡི་གེ་གསུམ་དེ་ལ་བརྟེན་ནས་ཨ་ནི་ལྷ་མོ་འོད་ཟེར་ཅན་མའམ་སྒྲོལ་མ་མྱུར་མའམ་ཏུ་རེ་དེ་གིས་ཨ་ནི་གདོན་དང་རོ་ལངས་དང་གནོད་སྦྱིན་ཚོགས་ལ་སོགས་མི་དང་མི་མ་ཡིན་གྱི་ཨ་ནི་གནོད་པ་བྱེད་མཁན་ཐམས་ཅད་དེ་ཨ་ནི་འཇོམས་པར་བྱེད་པ་ལ་མཆོག་ཏུ་གྱུར་པ་དེ་འདྲ་ཅིག་ཆགས་ཡོད་རེད་ཟེར་ཡ་ཅིག་འོ་དེ་འདྲ་ཅིག་རེད་ཤག་ད་ཚིག་འགྲེལ་ཅིག་བརྒྱབ་པ་ཡིན་ན་དེ་ཉིད་ཟེར་བ་དེ་སྔགས་གསུམ་གྱི་ཨོཾ་ཨཱཿཧཱུྃ་ཟེར་བ་དེ་གསུམ་གྱི། རྣམས་བཀོད་མ་ཟེར་ད་དེ་བཀོད་པའི་ཟེར་ད་ཨོཾ་ཨཱཿཧཱུྃ་ཟེར་བ་དེ་གི་སྐུ་གསུང་ཐུགས་གསུམ་སྐུ་གསུང་ཐུགས་གསུམ་མཚོན་པའི་གི་ཡི་གེ་གསུམ་དེ་ཡར་བཀོད་ཅིག་བསྒོམ་པའི་གི་གནས་སྐབས་སུ་ལ་འོ་ད་སྤྱི་བོར་ཨོཾ་མགྲིན་པ་ཐུགས་ཀར་ཧཱུྃ་ཟེར་ཡ་ཅིག་ཡོད། ང་ཚོ་ལྷ་བསྒོམ་པའི་གི་སྐབས་སུ་སྤྱི་བོ་ལ་ཨོཾ་འཇོག་མགྲིན་པ་ལ་ཨཱཿ་འཇོག་ཐུགས་ཀ་ལ་ཧཱུྃ་འཇོག་དེ་འདྲ་ཅིག་བསྒོམ་གྱི། དེའི་མཐུ་ལ་བརྟེན་ནས་ཞི་བའི་གི་མཐུ་དང་ཡང་དག་ལྡན་མ། ད་ལྷ་མོ་དེ་ཞི་བ་ཡིན་པ་ཅིག་ཞི་བའི་གི་མཐུ་དང་ཡང་དག་པར་ལྡན་པ་ཅིག་དེའི་གི་གདོན་དང་རོ་ལངས་དང་གནོད་སྦྱིན་གྱི་ཚོགས་དང་མི་མ་ཡིན་གྱི་འགྲོ་བའི་གི་གནོད་པ་ཐམས་ཅད་ཟློག་པར་བྱེད་ཀྱི་རེད། དེ་ཟློག་པར་བྱེད་པ་ལ་འཇོམས་པ་ལ་ཏུ་རེ་ཏུ་རེ་ཟེར་ལབ་འོང་དུས་ཧ་ཅང་གི་མགྱོགས་པོ་ཧ་ཅང་གི་མྱུར་བོ། དེ་འདྲ་ཅིག་རེད། ཨ་ནི་དེའི་གི་གདོན་ཐམས་ཅད་འཇོམས་པར་བྱེད་པ་ལ་རབ་མཆོག་ཟེར་དུས་མཆོག་ཏུ་གྱུར་པ་ཕུལ་དུ་བྱུང་བ། འོ་དེ་འདྲ་ཅིག་རེད་ཟེར་ཡ་ཅིག་ཚིག་འགྲེལ་དེ་བརྒྱབ་ན་དེ་འདྲ་ཅིག་རེད་དོ། ད་དེ་འདྲ་ཅིག་རེད་ཀྱང་མཐའ་མ་དེ་ལ་རྩ་བའི་སྔགས་ཀྱི་བསྟོད་པ་འདི་དང་ཕྱག་འཚལ་བ་ནི་21། ད་དེ་ག་རེ་ལབ་འདུག་ཟེར་ན་རྩ་བ་དེ་ལ་སྔགས། སྔགས་ཀྱི་བསྟོད་པ་རེད། སྔགས་དེ་ལ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ཟེར། དེ་རྩ་བ་འདྲ་བོ་ཟེར་ནས་ཨ་ནི་ཚིག་འགྲེལ་རྒྱབ་སོང་། སྒྲོལ་མ་28དེ་ཁ་ཤས་ཨོཾ་རེད། ཁ་ཤས་ཏཱ་རེ་རེད། ཁ་ཤས་ཏུ་རེ་རེད། དེ་འདི་འདྲ་བྱས་ནས་སྭཱ་ཧཱ་རེད་ཟེར་འདི་འདྲའི་ཚིག་འགྲེལ་རྒྱབ་སོང་། ཨ་ནི་དེ་འདྲའི་གི་སྒོ་ནས་བསྟོད་པ་དེ་ཆགས་ཡོད་རེད། རྩ་བ་དེ་ད་ལྟ་སྔགས་དེ་ལ་ཟེར་གྱི། དེ་ལ་ཡང་ཞི་བའི་གི་སྔགས་དང་དྲག་པོ་གི་སྔགས། ད་མང་པོ་ཅིག་སླེབས་སོང་། དྲག་པོ་གི་སྔགས་ཧ་ར་ཟེར་བའི་གི་བཟོ་འདྲ་དེ་འདྲའི་གི་རིགས་མང་པོ་སླེབས་སོང་། ཕཊ་ཟེར་བའི་གི་བཟོ་འདྲ་དེ་འདྲའི། འོ་དེ་འདྲའི་མང་པོ་སླེབས་སོང་། འོ་དེ་ཚོ་གི་རིགས་གཉིས་ལ་སྔགས་ཞི་བའི་སྔགས་དང་དྲག་པོ་སྔགས་གཉིས་ཀྱིས་ཨ་ནི་རྗེ་བཙུན་སྒྲོལ་མ་ལ་བསྟོད་པ་རེད། དེ་བསྟོད་ཡོང་དུས་ཨ་ནི་བསྟོད་ཚུལ་དེ་ལ་མི་འདྲ་བ་21སླེབས་འོང་དུས་སྒྲོལ་མ་21དེ་ལ་བརྟེན་ནས་གྲུབ་བསྡད་པ་དེ་འདྲ་ཅིག་ཆགས་ཡོད་རེད། ད་སྒྲོལ་མའི་གི་བསྟོད་པ་21ཟེར་བ་དེ་རྩ་བའི་གི་ཞི་བའི་སྔགས་ཀྱི། རྩ་བའི་གི་ཞི་བའི་སྔགས་ཀྱི་དང་དྲག་པོ་སྔགས་ཀྱི་ཟེར་གྱི། དེའི་གི་ཨ་ནི་སྒྲོལ་མ་ལ་བསྟོད་ཡོང་དུས་ཨ་ནི་སྒྲོལ་མ་མ་འདྲ་བ་21དེ་གཞུང་ཐོག་ཏུ་དེ་འདྲ་ཅིག་བྱུང་ཡོད་རེད། འོ་དེ་འདྲ་ཅིག་རེད་འདུག་ཨ་ནི་ད་དེ་རིང་དེ་ལ་མཇུག་གྲུབ་སོང་། ད་ང་ཚོ་ད་ལྟ་དེ་སྒྲོལ་མ་21གི་ཨ་ནི་ཚིག་འགྲེལ་འདྲ་བོ་ད་རོབ་ཙམ་གྱིས་སོང་ཟིན་པ་རེད། ད་དེ་ངས་སྤུས་དག་པོ་ཡག་པོ་ཅིག་ཀློག་ཡག་ད་ཆ་ཚང་བ་ཅིག་རེད་མ་སོང་། ད་ཡིན་ན་རོབ་ཙམ་གྱིས་སོང་བ་རེད། ད་དེ་ང་ཚོ་མ་འོངས་པ་ལ་སྐྱོར་བའི་གི་སྐབས་སུ་ཁ་ཏོན་འདོན་པའི་གི་སྐབས་སུ་བསམ་བློ་གཏོང་ཡག་དེ་གལ་ཆེན་པོ་ཅིག་ད་སྒྲོལ་མ་དེ་འདོན་པའི་གི་སྐབས་སུ་སྔགས་ཀྱི་ཉམས་ལེན་དང་འབྲེལ་ཡོད་རེད། སྔགས་ཀྱི་ཉམས་ལེན་དང་འབྲེལ་ཡོང་དུས་ད་ཀྱེ་རྗེ་བཙུན་སྒྲོལ་མ་གསལ་བཏབ། རྗེ་བཙུན་སྒྲོལ་མ་སོ་སོ་སྒོམ་བྱེད། སོ་སོ་རྗེ་བཙུན་སྒྲོལ་མའི་གི་དབང་ཐོབ་ཟིན་པ་ཡིན་པ་ཡིན་ན་སོ་སོ་རྗེ་བཙུན་སྒྲོལ་མ་ཡིན་པ་དེ་སྒོམ་བྱེད། དེ་མ་གཏོགས་ན་རྗེ་བཙུན་སྒྲོལ་མ་སོ་སོ་གི་མགོ་ཡི་ཐད་ཀར་དེ་ན་ཕར་བཞག་ནས་ཨ་ནི་སྒོམ་བྱེད། ཨ་ནི་སོ་སོ་གི་འདོན་པ་ཡིན་ན་ཕན་ཡོན་ཆེ་བ། དེ་ཡང་སེམས་ཅན་ཐམས་ཅད་ཀྱི་དོན་དུ་དེ་འདྲ་ཅིག་ད་ཅིག་སེམས་ཅན་ཐམས་ཅད་རྐྱེན་ངན་བར་ཆད་ལས་ལྡོག་པ་དང་ཐར་པ་དང་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་པའི་གི་ཆེད་དུ་ཨེ་འདྲ་ཅིག་བསྒོམས་ནས་ཨ་ནི་གཏོང་བ་ཡིན་ན། ཅིག་རྗེ་བཙུན་སྒྲོལ་མའི་གི་བསྟོད་པ་དེ་མི་གཉིས་གཅིག་པ་གཅིག་རྐྱང་སྐྱོར་བ་ཡིན་ན། ཀུན་སློང་དང་བསམ་བློ་གི་ཁྱད་པར་བརྟེན་ནས་ཕན་ཐོགས་ཆེ་ཆུང་གི་འབྲེལ་བ་དེ་འདྲ་ཆགས་ཡོད་ས་རེད། སེམས་ཅན་ཐམས་ཅད་ལ་བསམ་བློ་གཏོང་བ་ཡིན་ན་ཐེག་པ་ཆེན་པོ་གི་ཆོས་ཉམས་སུ་ལེན་པ་དང་རང་ཁོ་ནའི་གི་ཆེད་དུ་བྱས་པ་ཡིན་ན་ཐེག་པ་ཆུང་ངུ་གི་ཅིག་ཉམས་ལེན། ཨ་ནི་ཡང་ཅིག་ཚེ་འདི་ཡི་རྐྱེན་ངན་བར་ཆད་ཙམ་ཟློག་ཆེད་དུ་གཏོང་བ་ཡིན་ན་ད་ཅིག་སྐྱེས་བུ་རྦད་དེ་ད་ཅིག་ག་རེ་ཟེར་ལབ་ཡིན་ན། ཆུང་ངུ་འདྲ་བའི་གི་བསམ་བློ་དེ་འདྲ་ཅིག་ད་ཚེ་འདི་ཁོ་ཙམ་གྱི་དལ་འབྱོར་ཙམ་གྱི་ཆེད་དུ་རེད་དེ་བ། ད་ཐར་པ་དང་ཐམས་ཅད་མཁྱེན་པ་ལ་བསམ་བློ་གཏོང་བ་ཡིན་ན་ཚེ་ཕྱི་མ་ད་ཁོ་ཙམ་མ་ཡིན་པ་ཚེ་ཕྱི་མ་ལ་ཕན་ཡག་གི་ཆེད་དུ་དེ་ཡིན་པ་ཡིན་ཙང་ཀུན་སློང་ལ་རག་ཞེ་པོ་སླེབས་ཡོད་ས་རེད། སྒྲོལ་མ་སྐྱོར་བའི་སྐབས་སུ་ཀུན་སློང་དེ་བསམ་བློ་གཏོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཡོད་ས་རེད། དེ་ནས་ང་ཚོ་ད་མར་དཔེ་ཁྲིད་འགྲོ་ནས་དཔེ་ཆ་དེ་ད་ཅིག་དཔེ་ཁྲིད་དེ་མར་ཟེར་དགོས་ན་ད་དེ། ཤེས་ཡག་དེ་མར་རྫོགས་འགྲོ་དུས་ང་ཚོ་གི་དོན་དག་སྡོམ་ཞིག་བྱས་པ་ཡིན་ན། ད་རྗེ་བཙུན་སྒྲོལ་མའི་གི་བསྟོད་པ་དེ་ནམ་རྒྱུན་སྐྱོར་བསྡད་ཀྱི་ཡོད་པ་ཡིན་ན། དེ་གང་མང་མང་ཅིག་སྐྱོར་བ་ཡིན་ན་གང་ཡག་པ་བྱེད། མཚམས་ལ་དུས་ཚོད་མེད་པའི་སྐབས་བྱུང་བ་ཡིན་ན་ཡི་གེ་10པའི་སྔགས། ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ཟེར་ལབ་པ་ཡིན་ན། ད་འདི་རྗེ་བཙུན་སྒྲོལ་མའི་གི་བསྟོད་པ། ད་ལྟ་འདི་གི་མདོར་བསྡུས་འདྲ་བོ་ཅིག་ག་རེ་ཟེར་བ་ཡིན་ན་བསྡུས་པ་འདྲ་བོ་ཅིག་ཆགས་འགྲོ་གི་འདུག་རྩ་བ་ཡི་གེ་10པ་ལ་སེམས་ནས་ཨ་ནི་སྒྲོལ་མ་21དེ་མར་བསྟོད་བྱ་རྒྱུ། ཨ་ནི་བརྩམས་བྱ་རྒྱུ་དེ་འདྲ་ཆགས་བསྡད་འདུག་གང་ག་དེ་ལ་འབྲེལ་བ་ཆགས་བསྡད་འདུག་ད་དེ་གི་རྒྱས་པ་འདོན་ཐུབ་པ་ཡིན་ན་ཨ་ནི་སྒྲོལ་མའི་གི་བསྟོད་པ་ཨ་ནི་21དེ་མར་སྐྱོར་བྱེད། དེ་ཡང་མ་བྱུང་ན་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ཟེར་བ་ཡིན་ན། ད་ཅིག་སྒྲོལ་མའི་གི་བསྟོད་པ་བསྡུས་པ་དེ་ཏག་ཏག་ཆགས་འགྲོ་བའི་གི་བཟོ་འདྲ། འོ་དེ་འདྲ་ཅིག་ཆགས་བསྡད་འདུག་ད་ཅིག་མར་གཞུང་གི་དོན་དག་འདྲ་བོ་ཅིག་མར་བལྟ་བ་ཡིན་ན། རྒྱས་པ་དེ་མར་སྒྲོལ་མ་21གི་བསྟོད་པ་དེ་བྱེད། བསྡུས་པ་དེ་ཨོཾ་ཏཱ་རེ་ཏུཏྟཱ་རེ་ཏུ་རེ་ཡེ་སྭཱ་ཧཱ་ཟེར། ད་དེ་ང་ཚོ་གང་ག་ལ་ལུང་དང་དབང་དང་དེ་ཚོ་སྐྱབས་མགོན་རིན་པོ་ཆེ་ནས་ཐོབ་བསྡད་ཡོད་ར། འོ་དེ་འདྲ་སྐྱོར་ན་ཡག་པོ་ཡོད་ས་རེད།